བོད་ཀྱི་བང་ཆེན་གྱི་འཚོ་བ་དང་གཏམ་རྒྱུད་ཀྱི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ང་ཚོའི་འཚོ་བ་དང་གཏམ་རྒྱུད་ཀྱི་ལེ་ཚན་ནང་དུ་ལྷ་བྲིས་དགེ་རྒན་བསྟན་འཛིན་རབ་རྒྱས་ལགས་གདན་འདྲེན་ཞུས་ཡོད། ང་ཚོས་བསྟན་འཛིན་རབ་རྒྱས་ལགས་ཀྱི་ལྷ་བྲིས་ཀྱི་སྒྱུ་རྩལ་སོགས་ཀྱི་ཐོག་ལ་བཅར་འདྲི་ཐུང་ངུ་ཞིག་བྱ་རྒྱུ་ཡིན། ཐོག་མ་དེ་བསྟན་འཛིན་རབ་རྒྱས་ལགས་ང་ཚོའི་ལེ་ཚན་ནང་ཕེབས་པ་ལ་འཚམས་འདྲི་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། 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 བསྟན་འཛིན་རབ་རྒྱས་ལགས། ཐོག་མ་ཁྱེད་རང་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་བྱེད། ངའི་མིང་ལ་བསྟན་འཛིན་རབ་རྒྱས་ལབ་ཡོད་ར། ཨ་ནི་ང་ཆུང་ཆུང་ནས་བོད་ནས་སླེབས་རྒྱུ་ཡིན་ར། ང་ཆུང་ཆུང་84ནས་ནི་ངའི་ཨ་མ་ཡིས་བོད་ནས་དེ་རྒྱ་རྡ་རམ་ས་ལ་ལ་དུ་གོང་ས་མཆོག་མཇལ་ཁ་སླེབས་ར། དེ་ནས་གོང་ས་མཆོག་མཇལ་ཁ་ཞུ། དེ་ནས་ནི་སྤྱིར་བཏང་ངའི་ཨ་མ་གིས་ག་ཅི་ནས་དེ་སྐབས་སུ་ངའི་སྤོ་བོ་དང་རྨོ་མོ་དང་ནང་མི་མང་པོ་ཞིག་དེ་རྒྱ་གར་ལ་བཙན་བྱོལ་སླེབས། དེ་ལས་དེ་ད་ངའི་ཨ་མ་ངའི་སྤུན་ཀྱག་བུ་ཆུང་བ་དང་ངའི་བུ་མོ་ངའི་སྤུན་ཀྱག་རྒན་པ་དང་རྒན་པ་ཨ་ཅག་དང་ཅོ་ཅོ་བོད་ལ་བྱས། པཱ་ལགས་བོད་ལ་བྱས། ནས་ཨ་མ་གིས་སྤྱིར་བཏང་དུ་རྒྱ་གར་ལ་གོང་ས་མཆོག་མཇལ་ཁ་དུ་སླེབས་ར། སླེབས་དུས་ནི་གོང་ས་མཆོག་མཇལ་ཞུས་དུས་གོང་ས་མཆོག་གིས་དུ་དེ་སྐབས་སུ་ང་ཟླ་བ་2བྱས། དེ་ནས་ད་གོང་ས་མཆོག་གིས་དེ་སྤུ་གུ་དེ་ཕར་མ་ཁྲིད། དེ་བུ་གསོ་ཁང་དུ་བཞག་ཌི་སི་བུ་གསོ་ཁང་ནས་འཚར་ལོངས་བྱེད་ཀྱི་རེད། ཕར་ཁྲིད་ན་དཀའ་ངལ་དཔེ་ཡོད་རེད་ལབ་དུས་ནི་ཕ་མ་གིས་ད་ཅིག་འདོད་པ་མི་འདུག་མེད་རྒྱུ་འདྲ་ཅིག་ངས་ཕར་ཁྲིད་བྱས། ཨ་ནི་ངའི་སྤོ་བོ་དང་རྨོ་མོ་གིས་ད་གལ་ཡོད་མ་རེད། སྤུ་གུ་དེ་བཞག་བུ་གསོ་ཁང་ལ་བཞག་ནི་ང་ཚོས་ལྟ་འོ་ལབ་དུས་ནི་ཨ་མ་84ད་84སྐབས་སུ་རེད། ང་དུ་སྐྱེས་བྱས་དུས་དེ་ནས་ནི་ཕ་མ་ཡིས་ད་ཨ་མ་ཡིས་ཐག་ཆོད། ཡ་ཡ་ད་ང་དེ་ད་བུ་གསོ་ཁང་ལ་བཞག་ཡིན་ལབ་དུས་ནི་ང་བུ་གསོ་ཁང་ནས་འཚར་ལོངས་བྱས། བུ་གསོ་ཁང་བེ་བི་རུམ་ནས་ཕྱིན་ནས་འདུག་སེ་འགྲོ། འཛིན་གྲྭ་8པ་བར་དུ་འགྲོ། འདུག་སེ་བྱས་པ། ཁེས་ཁེས་ཕྱིན་ནས་འདུག་སེ་ཡར་འཛིན་གྲྭ་8པ་བར་དུ་འགྲོ། 97ལ་ང་འཛིན་གྲྭ་8པ་རེད། ཨ་ནི་འདི་ནས་ང་ཚོ་བུ་གསོ་ཁང་ནས་ད་སློབ་ང་རང་ཚོ་གི་ངའི་རོགས་པ་དང་མང་པོ་ཞིག་དམག་མི་ལ་འགྲོ། འདྲ་མི་འདྲ་ད་སྤོག་ར་དེ་མ་གློག་རིན་སྦྱང་ག་འགྲོ་འདི་བྱེད་ར། འདི་སྐབས་དུ་ཨ་ནི་ང་བུ་གསོ་ཁང་ནས་དབུ་འཛིན་གྱིས་ད་ཁྱེད་རང་རོལ་མོ་ཡག་པོ་འདུག་ཨ། ཁྱེད་རང་རོལ་མོ་སྦྱང་ག་འགྲོ་ན་ནི་ང་ཚོས་ཡ་བུ་གསོ་ཁང་ནས་དེ་ཕར་བཏང་དགོས་ར། ཐབས་ཤེས་བྱས་ནས། འདུག་སེ་ཕར་ཐབས་ཤེས་བྱས། ས་ཆ་མང་པོ་ལ་ཐབས་ཤེས་བྱས། དེ་ནས་ནི་ཐབས་ཤེས་བྱས། དེ་ནས་ཟུར་བཅར་སློབ་གྲྭ་ལ་འདུག་སེ་ད་ང་བཏང་ར། ད་97ནས་ཡ། ཟུར་བཅར་སློབ་གྲྭ་སླེབས་དུས་དེ་ནས་ཕ་མ་ལ་ཐེངས་མ་གཅིག་རང་གཅིག་ང་སྐད་ཆ་བཤད་བྱུང་། ཨ་མ་དང་ག་ཅི་ན་ན་ཟུར་བཅར་སློབ་གྲྭ་ལ་ང་ལོ་བོད་ནས་ཡོང་གི་ཚང་མ་ཤུགས་ཆེ་བོད་ནས་སླེབས་ཀྱི་ར། སླེབས་དུས་ནས་སོ་སོ་གི་ཕ་ཡུལ་སྐད་དང་། ད་ཇི་ལྟར་ང་ཕ་ཡུལ་སྟོད་དིང་རི་ཤེལ་དཀར་ནས་རེད་ར། ཨ་ནི་ང་ཕ་ཡུལ་ལ་ཕ་ཡུལ་གཅིག་པ་དང་ཟུར་བཅར་སློབ་གྲྭ་ལ་སྤུ་གུ་སོ་སོ་སྐད་ཆ་དྲིས། ཕ་ཡུལ་ག་ནས་ཡིན་པས་ལབ་སྟོད་པ་ཡིན། ཕ་ཡུལ་ངའི་ང་རང་གི་ཨ་མ་གི་མིང་དེ་སྟོད་བྱེད་དུས་ཨ་ནི་ཕ་ཡུལ་ལ་སོ་སོ་གི་ཕ་ཡུལ་གཅིག་པ་ཕོ་གསར་འདི་གཉིས་གསུམ་ཐུག་ཐུག་བྱས། ཁོ་རང་ཚོ་གིས་ངའི་ཨ་མ་ངོ་ཤེས་ཀྱི་འདུག་འདི་ཚོ་བརྒྱུད་ནས་ད་ངའི་ཨ་མ་ལ་ང་ཨ་མ་ལ་ཐེངས་མ་གཅིག་རང་གཅིག་སྐད་ཆ་བཤད་ར་གོ་སྐབས་ཅིག་གོ་སྐབས་རག་དུས་ཨ་མ་དང་སྐད་ཆ་བཤད་བྱས་ཏེ་ཨ་མ་ཡིས་ད་ཕར་འགྲམ་ལ་ཤོག་ལབ་དུས་ད་ང་འདི་གུ་སློབ་གྲྭ་ར། སློབ་གྲྭ་ཡོད་དུས་ཁག་པོ་བྱས། གནས་སྟངས་ཁག་པོ་བྱས་ར། དེ་ནས་ནི་2001ལ་ང་ལོ་ཟུར་བཅར་སློབ་གྲྭ་ཐོན་ཡོང་བྱས་ཏེ་དེ་ནས་ནི་ངའི་ཨ་མ་ལ་ངའི་པར་དང་དེ་ཚོ་བསྐུར། ཕར་ངའི་ང་རང་གི་པར་དང་ཚོ་བསྐུར། ཕར་བོད་ལ་འགྲོ་མཁན་དེ་ག་འདུག་ལོ། ང་ཚོའི་བོད་ཕོ་གསར་ཅིག་ཡོད་རེད། ཁོ་ཕར་བོད་ལ་འགྲོ་གི་ཡོད་ཟེར། ད་ཁོ་གིས་ཁོ་རང་གིས་ང་ཧ་གོ་རེད་ད། ངའི་ཁྱེད་རང་གི་པར་དང་དེ་ཚོ་ངས་ཕར་འཁྱེར་འོང་ཟེར། བོད་ལ་ཡ་ཨ་མ་ལ་སྟོན་དགོས་ཟེར། དེ་ནས་ཁོ་ཕར་འགྲོ། དེ་ནས་ཁོ་ཡི་ཚུར་ཡོང་དུས་ང་ལ་ཕྱུ་ར་སྐམ་པོ་ཆུང་ཆུང་ཞིག་འཁྱེར་སླེབས་ཡ། ནས་ཨ་མའི་པར་ཅིག་འཁྱེར་སླེབས། དེ་ག་འདུག་ད་ཨ་མ་པར་སྟོན་དུས་དེ་ང་ཚོ་ཆུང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 ་རེད་འདུག་ད་འདི་ག་ཚོ་ང་ཞེ་དྲག་དྲན་མ་སོང་། ངས་ཉར་དགོས་བསམ་པ་རུ་ཞོག་ཨ་མ་པར་འདི་རྩ་ཆེན་པོ་ཁ་ཅིག་ཅིག་སེམས་ན་ཚོར་འདི་སླེབས་མི་འདུག་ག་བརྩེ་བ་མ་སོང་ན་ཅིག་ཡ་ཕ་མ་བརྩེ་བ་མ་ཁ་ཆུང་ཆུང་ནས་འདུག་འཚར་ལོངས་བྱས་ནས་སླེབས་ར། ང་རེ་གི་ཕ་མ་ལ་སོང་ན་ཅིག་ཅིག་རང་བཞིན་གྱི་འདི་ཁས་ལེན་མི་འདུག་ཚོར་སྣང་ཅིག་ཁ་ཅིག་ན་སོ་སོ་གོང་ས་མཆོག་བཀའ་དྲིན་གྱིས་ཡོད། སོ་སོ་སེམས་པ་ན་ཅིག་ཡོད། ཨ་མ་ལམ་སེང་ལ་བཀའ་དྲིན་གྱིས་ར། རང་བཞིན་གྱིས་ད་སེམས་ན་ཡ་འདི་ཅིག་ལེན་མི་འདུག་ག་ཅིག་ཆུང་ཆུང་ནས། ད་ཕ་མ་མེད་མཁན་མང་པོ་ཞིག་གི་ནང་དུ་ད་ང་ཚོ་འཚར་ལོངས་བྱས་བསྡད་དུས་སོ་སོ་མཁྲེགས་པོ་རུ་ཆགས་ཡ་ཅིག་སེམས་པ་ཕ་མ་པཱ་ལགས་ཨ་མ་ལགས་ལ་སོང་ན་ཨེ་འདྲ་ཅིག་ཚོར་སྣང་ལ་ཅིག་མེད་རྒྱུ་ཅིག་ཡོད། བརྩེ་བ་མ་སོང་ན་ཅིག་མེད་རྒྱུ་རུ་ཅིག་ཡོད། ཕི་ལིང་རུ་ཅིག་ཡོད། ཁ་ཅིག་སུ་མཐོང་ཡོད་མ་རེད། ད་སོ་སོ་མཐོང་ཡོད་ན་ནི་ཅིག་བརྩེ་བ་རང་བཞིན་རུ་ཅིག་སླེབས་ཡོང་གི་རེད་གོ། ད་མཐོང་མེད་དུས་དེ་ག་འདྲའི་འདྲ་ཅིག་ཡོད་ན་ཟེར་ནས་འདུག་ཡོད། འདྲ་འདྲ་ཅིག་སེམས་པ་ན་ཡོད་དུས་འདི་ནས་ང་ག་ལ་གོ་རེད་ད། ད་བོད་ལ་ཕ་མ་ཐུག་ག་འགྲོ་དགོས་བསམ་སོང་ཡོད། འགྲམ་ལ་འགྲོ་དུས་དེ་ནས་ང་འབྲེལ་བ་བྱུང་མ་སོང་ཕ་མ་དང་ཡོད། དེ་ག་དུ་ང་ཚོ་ད་ཁ་པར་ཡོད་མ་ར། ཕོན་དང་ཁེ་ཀོ་ཅིག་མེད་དུས་པས་ཡི་གེ་བརྒྱུད་ནས་ར། པར་ནི། དེ་ལས་དེ་ནི་ང་ ནོར་གླིང་ཀ་རྒན་ལགས་བ་ལ་ལས་ཀ་བྱས་ནས་འདུག་ལོ་མང་པོ་ཞིག་བསྡད་བྱེད་དུས་དེ་ཁ་ལོག་རེད། ཕ་མ་མེད་ན་དཀའ་ངལ་ག་ཚོད་ཡོད་མེད་ད་དེ་ཚོ་ད་ངས་ད་ཁ་ལོག་རེད་སོ་སོ་ཚོར་སྣང་མ། དེ་ནས་ང་རི་མོ་ལ་དགའ་བོ་ཡོད་དུས་ང་རི་མོ་ཉི་མ་གང་ཚ་ངས་འཛུལ་ནས་བསྡད་ཀྱི་ཡོད། བད་ཁོ་ར་ད་གཟའ་ཉི་མ་དེ་ང་གུང་སེང་རེད། རྗེས་མ་ངས་ད་རི་མོ་ཁོ་ར་ཐང་ཀ་ཁོ་ར་སྦྱངས་བསྡད་དུས་རྒན་ལགས་ཧང་སང་གི་རེད་ང་ལ། ཡར་ལངས་གི་མི་འདུག་ལབ་ནས་ཡོད། བད་ཁོ་ར། འདི་རི་མོ་ལ་དབྱིངས་ཞུགས་དུས་ར་འདི་ཞེ་དྲག་ཚོར་སྣང་ན་མི་ཚེ་ནང་ན་ཚོར་སྣང་ཕ་མ་ལ་ཡ་འགྲོ་ད་དེ་ཚོ་ལ་ཞེ་དྲག་སླེབས་མི་འདུག་ག་ཅི་ན་ན། རི་མོ་འདི་གི་ཐང་ཀ་འདི་གི་རང་བཞིན་གྱི་སོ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 ་ཁ་ལོག་རེད། དུས་ཚོད་དང་མི་ཚེ་དང་མ་སོང་ན་འདུག་འགྲོ་བསྡད་ཤག་འགྲོ་བསྡད་དུས་སུ་ཅིག་ཕ་མ་རིགས་ལ་ཡ་འགྲོ་ད་ཅིག་སྤུན་ཀྱག་ལ་ཡ་འགྲོ་ད་དེ་ཚོ་ལ་ཨེ་འདྲ་ཞེ་དྲག་སླེབས་མི་འདུག་ག་ཅི་ན་སོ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 ་ད་སོ་སོ་རང་གི་ཅིག་ཆེ་བ་བསམ་པ་འགྲོ་ཅིག་སོ་སོ་རང་མི་ལ་རེ་མ་དགོས་ཅིག་སོ་སོ་རང་གི་འདི་ཅིག་ཆེ་བ་བསམ་པ་འགྲོ་ཅིག་ཨེ་འདྲ་རེད། སློབ་གྲྭ་ག་དང་ང་མི་ཚེ་ནང་དཀའ་ངལ་ནི་གས་སྤྲད་མ་མྱོང་། ག་ཅི་ན་སྦྱིན་བདག་དེ་ཚོའི་བཀའ་དྲིན་གྱིས་ཡོད། ད་བུ་ཚོ་ཨ་མ་ལགས་ཀྱི་བཀའ་དྲིན་གྱིས་ཡོད། སྦྱིན་བདག་འགྲོ་ར་ཡ་འགྲོ་ཅིག་ཡོད། ཨ་ནི་ང་རང་རང་གིས་ད་ཨིན་ཇི་ད་ཕ་སློབ་གྲྭ་ལ་ཨིན་ཇི་འཁྱམ་འཁྱམ་འཁྱམ་ག་ཡོང་འགྲོ་བྱེད་དུས་ཨིན་ཇི་ཞིག་ཐུག་ཨ་ནི་བུ་དེ་ཁོ་རང་གིས་ད་ངའི་མི་ཚེ་ནང་ཁོ་རང་གཅིག་པུ་ཡིན། ཁྱོད་ངའི་སྤུན་ཀྱག་ཆུང་བ་ཡིན། ད་རེས་ནས་བཟུང་ནས་ཁོ་རང་སྤྱིར་བཏང་སྒྲུང་རྩོམ་མཁན་རེད། དེབ་བཟོ་མཁན་རེད། ད་ཨ་རི་ནས་རེད། ཨ་ནི་ཁོ་རང་གིས་ད་ང་མི་ཚེ་ནང་ངས་ཁྱོད་རང་རོགས་པ་བྱེད་དགོས། ཁྱོད་རང་ངའི་སྤུན་ཀྱག་ཆུང་བ་འགྲོ་རེད། ད་ཁོ་རང་གིས་རོགས་པ་བྱེད་རྒྱུ་རེད། ད་ང་ལ་ག་རེ་དཀའ་ངལ་ག་རེ་འཕྲད་ཡོད་ན་ང་རང་ཡིན་ན་ཡིན་ད་ཅིག་རོགས་པ་རོགས་ཅིག་དགོས་འདུག་ན་ཀོ་ལེ་སློབ་གྲྭ་ནས་ཐོན་པ་དང་མར་ཅིག་ཐོན་དུས་ཅིག་ནང་གི་ནང་ཆས་མ་བཟུང་ན་ཅིག་བྱེད་དུས་ཅིག་དཀའ་ངལ་འགྲོ་ཡོད་ར། ད་ཅིག་ལ་ས་འགྲོ་ཅིག་ཨ་ནི་ཁོ་རང་རེད། ད་ཁོ་རང་ལ་དུས། ཁོ་རང་གིས་ཡིན་ད་ཡིན་ཟེར། ད་ཁྱོད་རང་ནི་ཁྱོད་རང་ད་རྒྱ་གར་ལ་འཚར་ལོངས་བྱས་ནས་བསྡད་ར། ཕྱི་རྒྱལ་དེ་མ་ཁྱེད་སླེབས་མ་རེད། ཡུ་ཕི་སླེབས་ནས་ཁྱེད་ཆེ་ཡོད་མ་རེད། ཁྱོད་རང་དཔེ་རི་མོ་ཡག་པོ་འདུག་རི་མོ་མུ་མཐུད་ནས་སྦྱངས་ལབ་དུས་སེམས་ཤུགས་སྤར། མུ་མཐུད་ནས་ད་ང་རང་ཡིན་ན་བསམ་ཡ་ཅིག་ཡོད། ད་དེ་ང་རང་རོགས་པ་དཀའ་ངལ་སླེབས་ན་རོགས་པ་བྱེད་མཁན་ཅིག་ཡོད། ཕ་མ་མ་སོང་ན་ཅིག་ཡོད་བསམ་པ་རེད། ཅོ་ཅོ་འགྲོ་ཅིག་ཡོད་བསམ་པ་རེད། སོ་སོ་རང་ད་ག་རང་ལ་དབྱིངས་ཞུགས་བསྡད་ཅིག་ཡོད། ཨེ་འདྲས་ཀྱི་དཀའ་ངལ་གང་འཕྲད་མ་མྱོང་། ད་དཔལ་འབྱོར་ལ་ཡ་རུ་ད་འདི་ཅིག་ཡོད། ཁ་སོ་སོ་ང་སྤྱིར་བཏང་ང་གལ་ཏེ་སོ་སོ་གི་ཌྲིམ་མ་སོང་ན་ཅིག་ཡོད། ཧོབ་ལབ་ན་ཡོད། ཨེ་འདྲ་སྐད་ཁུ་ཅིག་མེད། པས་སྦྱང་ཡ་དེ་མ་ཤེས། རི་མོ་ཅིག་སྦྱང་ཅིག་ཡར་རྒྱས་བཏང་དགོས། ཡར་རྒྱས་བཏང་དགོས་བྱེད་ཡ་ཅིག་ཡོད། ཨེ་འདྲ་ཞིག་ནི་དེ་ཡིན་པ། ལགས་སོ། དེ་ནས་ཁྱེད་རང་གིས་དང་པོ་དང་པོ་ལྷ་བྲིས་ཡ་ལ་དོ་སྣང་དང་དབྱིངས་དང་དེ་ག་འདྲས་སེ་སླེབས་ཡོད་མེད་དང་། ཨ་ནི་ད་ལྟ་བར་དུ་ལྷ་བྲིས་ལོ་ག་ཚོད་ཙམ་སྦྱངས་ཡོད། ང་དང་པོ་དབྱིངས་ལྷ་བྲིས་དང་པོ་ང་སློབ་གྲྭ་97ང་དང་པོ་སློབ་གྲྭ་ཆུང་ཆུང་ནས་ད་ང་སྤྱིར་བཏང་རི་མོ་ལ་དགའ་བོ་ཡོད། ང་ཆུང་ཆུང་ནས་ཕྱིན་རི་མོ་ང་སློབ་གྲྭ་ག་དུས་ན་རི་མོ་ལ་དགའ་བོ་དཔེ་ཡོད། ཨར་ཊི་རྒན་ལགས་ང་དཔེ་དགའ་བོ་བྱེད་རེད། རི་མོ་ལ་སོང་ན་ད་ང་དང་ཤོས་རེད་ད། འདི་ནས་ནི་96ལ་ང་སློབ་གྲྭ་གུང་སེང་ག་འདུག་ཨ་ནི་ང་ཚོ་ད་དགུན་ཁ་ག་འདུག་ཨིན་ཇི་གུ་རུབ་བྱས། ཨ་ནི་དེ་ནས་རི་མོ་ཡོད་ར། ད་རི་མོ་འདྲ་མི་འདྲ་ད་ཤིང་གི་རི་མོ་དང་རྡོ་སྒང་ལ་རི་མོ་བྲིས་དང་འདི་ག་ལ། འདི་ཚོ་ག་ལ་ང་འདི་བྱས་ཡོད། འདི་ལ་དགུན་ཁ་གུང་སེང་ག་འདུག་དེ་ནས་96ལ། དེ་ནས་97ལ་ཨ་ནི་དེ་སྤྱིར་བཏང་ང་དེ་ག་ལབ་རེད། སློབ་གྲྭའི་གི་ད་སློབ་སྦྱོང་ལ་ཞེ་དྲག་དོ་སྣང་མེད་དུས། ཨ་ནི་ད་དུ་དབུ་འཛིན་གྱིས་ཁྱེད་རང་དུ་རི་མོ་སྦྱང་ག་འགྲོ་ན་ཡག་པོ་ཡོད་རེད། ཁྱེད་རང་རི་མོ་ལ་དཔེ་དབྱིངས་འདུག་ལབ་དུས། ཨ་ནི་ང་སློབ་གྲྭའི་ངོས་ནས་ཐབས་ཤེས་བྱས། མ་སུ་རི་ལ་ཐབས་ཤེས་བྱས་རེད། ནོར་བུ་གླིང་ག་ཐབས་ཤེས་བྱས་རེད། ས་ཆ་ད་གོ་སྐབས་མི་འདུག་ས། ད་རྐུབ་བཀྱག་མི་འདུག་ས། དེ་ནས་ཕར་ཕྱིན་ཚུར་ཕྱིན་དེ་ནས་ང་སུ་ཇཱ་སློབ་གྲྭ་ལ་འགྲོ་ན་ཡག་པོ་འདུག་ལབ། སྟོང་པ་འདུག་དུས་ཚོད་མི་གཉིས་སྟོང་པ་འདུག་ལབ་དུས་ནི་འགྲོ་གི་མེད་ལབ། འགྲོ་དུས་ལ་ནི་ང་འགྲོ་ཡ་ཡིན་ལབ་ར། ཨ་ནི་ལྷ་བྲིས་བྱེད་ག་འགྲོ་ཡ་ས། ལྷ་བྲིས་ད་ཆུང་ཆུང་གི་མཐོང་མྱོང་། ཆུང་ཆུང་གི་ང་ཚོ་ཏི་སུའི་ཧེན་ཌི་ཀྲབ་ལ་མི་ད་ལྷ་བྲིས་དེ་ཚོ་བྱེད་དུས་སྒེའུ་ཁུང་ནས་ལྟ་བྱེད་དུས་ལྷ་བྲིས་དུས་སྐྱིད་མདོག་ཁ་པོ་ཞེ་པོ་མཐོང་གི་འདུག་ང་། དེ་ནས་ང་སུ་ཇཱ་ལ་འགྲོ་དུས་སུ་ཇཱ་ལ་འགྲོ་དུས་ནི་ལྷ་བྲིས་བྱེད་དུས་རྒན་མིག་དམར་ལགས་ལ་ད་ལྷ་བྲིས་རྒན་ལགས་ཡོད། རྒན་ལྷ་བྲིས་དང་པོ་བྱེད་དུས་སེམས་ནང་འདི་ཅིག་ག་ལབ་རེད་ད། ད་རི་མོ་ཁོ་རང་ལ་དབྱིངས་དེ་ལྷ་བྲིས་ཐང་ག་ལ་ང་ཞེ་དྲག་འདི་དོ་སྣང་ག་ལ་འགོ་ཚུགས་མེད། ད་ག་འདྲས་འདུག་ཅིག་ག་འདྲས་འདུག་ཅིག་ལ་ཐང་ག་ལ་ནི་འགོ་མ་ཚུགས་དུས། ཨ་ནི་དེ་ནས་ལོ་ལྔ་དུ་སུ་ཇཱ་སློབ་གྲྭ་བོད་ཁྱིམ་སློབ་གྲྭ་ལ་2001བར་དུ་ང་དུ་ལོ་ལྔ་སྦྱངས། དེ་ནས་ཨ་ནི་ང་ནོར་བུ་གླིང་ག་དུ་འགྲོ་ར། དེ་ནས་ནོར་བུ་གླིང་ག་ནས་ནོར་བུ་གླིང་ག་རྒན་ལགས་ཐུག་བྱས། དེ་ནས་དེ་དོ་སྣང་འདུག་མང་པོ་སླེབས་བྱས། ཁ་ཅིག་ལྷ་བྲིས་མང་པོ་ཞེ་པོ་བྱས། ང་ཚོ་ང་ཡོད་སྐབས་དུ་ལྷ་བྲིས་ཞེ་པོ་ཡོད་རེད་ད། ལྷ་བྲིས་ད་རྡ་རམ་ས་ལ་ད་ཕོ་གསར་ལ་སོང་ན་ཚང་མ་ལྷ་བྲིས་འདུག་རེད་ད། ལྷ་བྲིས་མ་ད་ཕར་འདུག་བྱེད་དུས་ལྷ་བྲིས་ལ་ཕར་ཚུར་ད་ལྟ་བྱེད་དུས་མི་རྒན་པ་ལྷ་བྲིས་རྒན་པ་དེ་ཚོ་འདུག་ལྟ་དུས་དབྱིངས་པའི་བྱེད་སྟངས་དེ་ཚོ་དབྱིངས་ཡོད་ར། ད་ལྷ་བྲིས་བྱེད་དུས་དབྱིངས་རང་བཞིན་སོ་སོ་དབྱིངས་སླེབས་ཀྱི་ཡོད། གཅིག་ལ་གཅིག་འགྲན་བསྡུར་མ་སོང་ན་སོ་སོ་གི་གཅིག་ཡོད་ར། ཕར་དེ་ཡག་ག་ལ་ལྟ་ཡ་ཅིག་ཡོད། ད་མི་ད་ལྷ་བྲིས་ཡག་ག་དེ་ཚོ་ལ་དེ་ཚོ་དོ་སྣང་འདྲ་བྱེད། ཨ་ནི་རྒན་ལགས་དངོས་གནས་རྒན་ལགས་གོ་སྐབས་རྒན་ལགས་ཀྱིས་ང་ལ་གོ་སྐབས་ད་མང་པོ་ཞུ་སྤྲད། ད་ཐང་ག་ཡོད་ལས་ཀ་བྱེད་ལ། དེ་ག་དུ་ང་2001ནས་ད་མཚོན་ཡོན་བྱེད་ནི་ཡོད། མཚོན་ཡོན་འདྲ་དང་ཏང་འདྲ་དང་ཨ་འདྲ་བྱེད་ནི་ཡོད། ད་ལོ་10འདུག་སྟེ་དེ་ནས་ནི་ང་རང་བཞིན་གཙུག་ལག་ཁང་ལ་རྒན་བུ་ཆུང་ལགས་ངའི་རོགས་པ་ཅིག་ཡོད། ཁོ་རང་བརྒྱུད་ནས་མི་འདི་ང་རྒན་བུ་ཆུང་ས་ལ་ལས་ཀ་བྱེད་གོ་སྐབས་རག་དེ་ནས་ང་མང་དབྱིངས་སླེབས་ཅིག་ཡོད། ད་དེ་ཨོ་ཁ་ཅིག་ནི་མི་རྒན་པ་ཅིག་དེ་ཚོ་ད་ངའི་ལྷ་བྲིས་རོགས་པ་དེ་ཚང་མ་བོད་ནས་ཡོང་རྒྱུ་བྱས། བོད་ནས་ལྷ་བྲིས་བྱས། ཁོ་རང་ཚོ་གི་ད་སྒྲུང་དང་ལོ་རྒྱུས་དང་དཀའ་ལས་དཀའ་ངལ་ག་ཚོད་དེ་སྦྱང་དུས་དཀའ་ངལ་ག་ཚོད་དེ་འཚོ་བ་སླེབས་དུས་ཁོ་རང་ཚོའི་བརྒྱུད་ནས་ད་ང་དེ་ཧ་གོ་ཡ་བྱས། ད་ལྷ་བྲིས་ལབ་ན་ག་འདྲའི་འདྲ་ཅིག་ཡིན་མིན་ཡོད་ར། འདི་བྱས་འདི་རང་བཞིན་མང་དབྱིངས་སླེབས་ཅིག་ཡོད། ད་ཡར་གྱི་ད་ལོ་10་15ཞིག་ལྷ་བྲིས་ཕྱིན་དེ་དུས་སོ་སོ་བྱེད་དུས་རང་བཞིན་གྱིས་སོ་སོ་ཧ་ལ་བ་ད་མི་གིས་ད་ཤེས་བྱ་ཁྱེད་རང་ལག་རྩལ་ཡག་པོ་ཆགས་འདུག་ལབ་དུས་སོ་སོ་རང་བཞིན་གྱིས་དཀའ་ལས་རྒྱག་རྒྱུ་དེ་མཐོང་ཡ་ཅིག་ཡོད། སོ་སོ་དཀའ་ལས་རྒྱག་ནས་སོ་སོ་རང་གིས་ད་ཨ་འདྲའི་འགྲོ་ན་ཧ་ལ་བ་ད་ལག་རྩལ་མ་སོང་ན་ཨེ་འདྲའི་འགྲོ་ཅིག་རེད་འདུག་ཨ་བསམ་པ་བྱས། མི་གིས་འདུག་བཤད་དུས་སོ་སོ་དངོས་གནས་ཁོ་རང་གིས་ད་དབྱིངས་ཞུགས་རྒྱུ་དེ་ལ། སོ་སོ་གི་དབྱིངས་ཞུགས་ར་ད་རི་མོ་ལྷ་བྲིས་བྱས་ལ་དེ་དུས་ནི་རང་བཞིན་གྱིས་ད་དུང་དེ་ལ་མང་བ་བྱེད་དགོས་བསམ་པ་དེ་ཚོར་སྣང་ཡོད་ར་བྱས། ཨ་ནི་ང་འདི་ལྷ་བྲིས་དེ་ལ་ང་རང་པྲོ་པའོ་ད་ཁ་ལོ་རེད། པྲའུ་ཌི་མ་སོང་ན་ཅིག་ཡོད། དཔེ་ཁ་ཤས་ལ་ན་སོ་སོ་རིག་གཞུང་བྱས། གཅིག་ནི་དེ་ལ་མཐའ་མེད་རྒྱུ་བྱས། སོ་སོ་ག་དུས་ད་དུང་སྦྱང་ཡ་ཡིན་ན་སྦྱང་ཡ་ཡོད་རྒྱུ་འདྲ་རྣམ་པ་འདྲ་བྱས། ཨེ་འདྲ་ཡོད་དུས་ཡང་དེ་ལ་དཔེ་དབྱིངས་ཞུགས་འདུག་ལྷ་བྲིས་ཡོད་ར། ལྷ་བྲིས་དེ་བྱས་ལ། ལགས་སོ། དེ་ནས་ད་ད་ལྟ་དེང་སང་ཡང་རི་མོ་འབྲི་མཁན་མང་པོ་དཔེ་འདུག་བྱས་ཙང་རི་མོ་འབྲི་མཁན་དང་ལྷ་འབྲི་མཁན་གཉིས་བར་ལ་ད་ཁྱད་པར་འདྲ་བོ་ག་རེ་ཡོད་རེད། དཔེར་ན་ད་ལྷ་བྲིས་དེ་ཚོ་ལ་ཡང་སྤྱོད་ལམ་འཁྱེར་སྟངས་ནི་འདྲ་རེད། ཀུན་སློང་འཁྱེར་སྟངས་ནི་འདྲ་རེད། དེ་ཚོ་མ་འདྲ་བ་ག་རེ་འདྲ་བོ་ཡོད། སྤྱིར་བཏང་ད་རི་མོ་ལབ་ན་རི་མོ་དུས་རྒྱུན་རི་མོ་དང་སོ་སོའི་སྲོལ་རྒྱུན་རི་མོ་དང་ད་ཅིག་ཡོད་ར། རི་མོ་ང་ཚོ་ལྷ་བྲིས་དེ་ངས་དམིགས་བསལ་ཞིག་མཐོང་གི་འདུག་ཁ་ཅིག་ན་ལྷ་བྲིས་དེ་སོ་སོ་ཡག་པོ་ཅིག་ཡོད་ན་ཁོ་དུས་རྒྱུན་རི་མོ་དེ་ཁོ་བྱེད་ལ་ཁོ་དཔེ་བདེ་བོ་དཔེ་ཆགས་ཀྱི་རེད། ཁོ་དུམ་བདེ་བོ་ཁ་ད་ཁོ་མགྱོགས་པོ་ནམ་ས་ཤེས་ཡས་ཅིག་ཡོད་ཁོ་རང་། ཁ་ཅིག་ལྷ་བྲིས་དེ་ལ་སོ་སོ་ཁ་ལོ་དེ་ལ་ལྷ་བྲིས་དེ་དང་དུས་རྒྱུན་རི་མོ་དེ་ལ་མ་འདྲ་བ་དེ་ཁ་ལ་ང་ཚོ་ལྷ་བྲིས་དེ་ཐང་ག་དེ་བེད་ཁོ་ར་མཐའ་ཡོད་མ་ད། སོ་སོ་སྦྱང་ཡ་ལ་མཐའ་ཡོད་མ་རེད་ལ། སོ་སོ་ནང་ཆོས་ག་འདྲས་ད་ནང་ཆོས་ནང་ག་རེ་ད་ཅིག་སྟོན་པ་བཅོམ་ལྡན་སྟོན་པ་ཞིག་བྲིས་པ་ཅིག་ན་སྟོན་པ་དེ་གི་རྣམ་འགྱུར་དང་ཅིག་ཡོད་ར། ག་འདྲས་ག་འདྲས་དགོས་ཡོད་མེད་ཚང་མ་ཁོ་ར་གཞུང་ཡོད་ར། གཞུང་གཞི་གསུམ་གྱི་ད་ང་ཚོ་འགྲོ་དགོས་ར། དུས་རྒྱུན་རི་མོ་དེ་ལ་སོ་སོ་རང་གིས་བསམ་བློ་བཏང་ནས་སོ་སོ་རང་གིས་ད་བསམ་བློ་བཏང་ཅིག་ག་རེ་སྙིང་རྗེ་བོ་འདུག་ག་རེ་སྙིང་རྗེ་སོ་སོ་རང་གི་རང་དབང་ཡོད་རྒྱུ་རུ་བྱེད། ཐང་ག་ལ་སོ་སོ་རང་དབང་ཞེ་དྲག་ཡོད་མ། ཁོ་ར་གཞུང་མ་སོང་ན་ཅིག་ཡོད་ར། ཁ་སོ་གཞུང་དེ་འགྲོ་བ་ཅིག་ན་རང་བཞིན་གྱི་སྙིང་རྗེ་བོ་ཆགས་ཡ་ཅིག་ཡོད། སོ་སོ་རང་གིས་བསམ་བློ་བཏང་བྱེད་རྒྱུ་བྱེད་པ་ཅིག་ན་སོ་སོ་གིས་ད་འགྲིག་ཡོད་ན་འགྲིག་མེད་ན་བསམ་པའི་ཚོར་སྣང་འདྲ་ཅིག་ཡོད། དེ་དམིགས་བསལ་ལོགས་ཀ་འདྲ་ཅིག་ཡོད། ད་དུས་རྒྱུན་རི་མོ་དང་ཐང་ག་ལ། ཐང་ག་ལ་ག་རེ་ལབ་ན། ཁོ་རང་ལ་འགྲོ་སྟངས་མང་པོ་སྤེལ་ཡོད། དང་པོ་ནས་ད་གོ་རིམ་མ་སོང་ན་ཅིག་ཡོད་ར། དང་པོ་རི་མོ་བྲིས་སྟངས། དེ་ནས་ཨ་ནི་གནམ་བཏང་རྒྱག་ཡ། ཨ་ནི་དེ་ས་བཏང་རྒྱག་ཡ། དེ་ནས་ཆུ་བཏང་ཡ། ཁོ་གཞི་གསུམ་གྱི་ཁོ་གོ་རིམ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 ་ཡོད་དུས། སོ་སོ་གི་ད་འདི་ལ་ད་དབྱིངས་མ་སོང་ན་ད་ཅིག་ད་གོ་རིམ་གོ་རིམ་འདི་ལ་ཁོ་ད་རེས་ངས་གནམ་འདི་ཚར་སོང་བ་བསམ་པ། ད་སྤང་འདི་འདི་ལས་ཡག་ག་བྱེད་དགོས། སྤང་འདི་ཨེ་འདྲས་བྱེད་དགོས་བསམ་པ་རུ་བྱ། འདི་ཨེ་འདྲས་འདུག་འདང་རྒྱག་དགོས་བསམ་པ་རུ་ཨེ་འདྲས་ཅིག་གི་རྣམ་པ་ཡོད་ར། ད་གཞུང་འདི་ཁོ་རང་སོ་སོ་གཞུང་རང་ལ་འགྲོ་དགོས་ར། དཔེ་དབྱིངས་ཡོད། དེ་འདི་ལོགས་ཀ་དཔེ་ཡོད། ད་དུས་རྒྱུན་རི་མོ་དང་ཐང་ག་ལ་ཅིག་ཡོད་ར། དེ་ལ་དཔེ་ཨ་ནི་དཀའ་ལས་རྒྱག་དགོས། ད་ཐང་ག་ལ་ཐང་ག་ལ་ག་རེ་དཀའ་ལས་ཁོ་ལ་དུས་ཚོད་སྤྲད་དགོས། ད་དུས་ཚོད་ཞུ་སྤྲད་དགོས་ཁོ། ཁོ་ཡང་སྐྱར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 ་བྱེད་དེ་ད་ཡང་ག་ཚོད་མང་ང་བྱེད་པ་ཅིག་ན་དེ་ལ་དཔེ་སོ་སོ་མང་ང་མཐོང་དགོས་ད། ཅིག་ཡོད་ར་མ་འདྲ་འགྲོ་ཅིག་ད་ཅིག་ག་རེ་འགྲིག་མེད་ཀྱི་ད་ཅིག་ཡོད་ར། ད་དུས་རྒྱུན་རི་མོ་དེ་ལ་ཁོ་རང་སོ་སོ་རང་གིས་ད་ཅིག་ཡ་འགྲིག་སོང་ན་འགྲིག་སོང་ལབ་ཡ་ཅིག་ཡོད། ཨེ་འདྲ་འགྲོ་ཅིག་རེད། ཨ་ནི་ད་ལྟ་ཐང་ག་དེ་འདྲ་བོ་ན་ཁྱེད་རང་གིས་ད་ལྟ་བྲིས་བཞིན་པ་རེད་འདུག་ཡ། ཨ་ནི་ཐང་ག་དེ་ཚར་ཡ་ལ་དུས་ཚོད་ག་ཚོད་ཙམ་འགོར་འདུག་ད་འདི་སྤྱིར་བཏང་སའི་འདི་ཐང་ཚད་མ་སོང་ན་ཐང་ཚད་ད་27འགྲོ་ད་15འགྲོ་ད་18འགྲོ་ད་དུས་ཚོད་ད་ཟླ་བ་གཅིག་ཏག་ཏག་འགྲོ་ཞིག་འགོར། སོ་སོ་ཉི་མ་ཞོགས་ཀའི་ཆུ་ཚོད་9པ་ནས་ཕྱིན་ནས་དགོང་དག་ཆུ་ཚོད་6པ་བར་དུ་ལས་ཀ་བྱེད་རོ། ཁོ་ཉི་མ་རྟག་པར་ལས་ཀ་བྱེད་དུས་གཟའ་ཉི་མ་འདི་གུང་སེང་བྱེད་དུས་ཟླ་བ་གཅིག་ཏག་ཏག་འགྲོ་ཞིག་འགོར། ད་ཁོ་རང་ག་འདྲ་མོ་ག་འདྲ་བྱེད་ན་རོ་ཟླ་བ་གཅིག་འགོར་ཁོ་རང་། དེ་ནི་ཁྱོད་ལྷ་བྲིས་མ་ཡིན་པ་ཡང་དེང་དུས་རི་མོ་དེ་འདྲའི་བཞེངས་མྱོང་ཡོད། དེ་ཚོ་ད་སློབ་གྲྭ་བ་ད་མང་པོ་བྱས་ཚར། ད་དེ་ཚོ་ད་དེང་གི་རི་མོ་ད་ང་སྔོན་མ་དེང་གི་རི་མོ་ལ་དབྱིངས་དང་དང་པོ་ང་ཆུང་ཆུང་ནས་དེང་གི་རི་མོ་ལ་དབྱིངས་སྤེལ་ཡོད། དེ་མང་པོ་བྱས་དེ་བྱས། ཕ་ག་དེ་ནས་དེང་གི་རི་མོ་ལ་ད་ མི་ཁ་ཤས་ཨོ་ཊོ་འདྲ་སྤྲད་བྱས་ན་ངས་བྱེད་ཀྱི་ཡོད་ད། དེ་གི་མོ་བྱེད་ལ་དབྱིངས་ཡོད་ད་འདོད་ཡོད་ན་ཅིག་ཡ་སོ་སོ་ཡི་ཨོ་ཊོ་འདྲ་ཞིག་རག་ཟེར་ན་མི་ཅིག་བྲིས་རོགས་བྱེད་ལབ་ན་ངས་བྱེད་ཀྱི་ཡོད་ར། ཡིན་ནའི་དུས་ཚོད་བཏོན་ཡ་འདྲ་སོ་སོ་རང་གི་ད་སོ་སོ་ཆེད་དུ་ཨེ་རེད་ཁྱེད་ངས་དེ་ལག་པ་ཐང་ག་རང་བྱེད་འདོད་དེ་ཡོད། དེ་ནི་ཁྱོད་འགྲོ་ན་ད་ལྟ་ཐང་ག་བྲིས་ན་ལོ་10་15་མང་པོ་འགྲོ་འདུག་ད་ལྟ་བོད་པ་ལ་ཡང་ང་ཚོ་ལ་ཐང་ག་བྲིས་ཡ་ལ་ཀརྨ་སྒར་བྲིས་ལ་འདྲ་བོ་དང་སྨན་བྲིས་ལ་དེ་འདྲ་འབྲི་ཡ་གི་ལུགས་སྲོལ་འདྲ་མི་འདྲ་མང་པོ་འདུག་ཁྱེད་རང་འདྲ་བོ་ན་ཐང་ག་གི་ལུགས་ག་རེ་འདྲ་བོ་བྲིས་དགོས་ན། སྔོན་མ་དང་པོ་དང་པོ་དེ་ད་ང་ད་སློབ་གྲྭ་ག་ད་ངས་འདྲ་ཞེ་དྲག་ཧ་གོ་མེད། ད་ཅིག་ཐང་ག་ཁོ་ར་ལ་རིགས་མང་པོ་ཡོད་ལབ་ཀྱི་ཡོད། དེ་ནས་ནོར་བུ་གླིང་ག་རྒན་ལགས་ས་རྒན་ལགས་ཐུག་བྱས་དུས་དེ་ག་དུ་གཙང་བྲིས་གཙང་བྲིས་གཙང་བྲིས་ལབ་ཡོད། ད་གཙང་བྲིས་ཡོད། ད་གཙང་བྲིས་ལ་ད་ངས་གཙང་བྲིས་ང་ར་གཙང་བྲིས་ཡིན་བསམ་གི། དེ་ནས་ང་རྒན་བུ་ཆུང་ས་ལ་གཙུག་ལག་ཁང་ལ་རྒན་བུ་ཆུང་ས་ལ་བྱས། དེ་ནས་སྨན་བྲིས་ད་སྨན་བྲིས་ཡོད་ར། རྒན་བུ་ཆུང་ལ་སྨན་བྲིས་རེད་དོ། དེ་ནས་ང་སྨན་བྲིས་བྱས་དུས་ད་འདུག་སེ་ལྟ་དུས་ང་ར་གི་བྱེད་སྐད་དེ་འདུག་སེ་ལྟ་དུས་སྨན་བྲིས་ཀྱི་གཞུང་དང་སྨན་བྲིས་དང་གཙང་བྲིས་ཀྱི་ཡོད་ར། དེ་གཞུང་ད་ང་ར་གི་ད་ཚོན་འགྲོ་སྟངས་དང་ག་རེ་ན་ད་ག་རང་རེད་འདུག་ད། དེ་རེད་དུས་ད་ང་ར་སེམས་པ་ན་ད་ང་རང་གི་འགྲོ་སྟངས་དང་དེ་ཚོ་སྨན་བྲིས་རེད་འདུག་བསམ་པ་རུ་ཅི་ཡོད། དེ་དུས་ནི་ཀརྨ་སྒར་བྲིས་ཡོད་ར། ད་འདི་མ་སོང་ན་ད་འདི་འགྲོ་ཕྱིན་ན་ད་ཀརྨ་སྒར་བྲིས་འགྲོ་རེད། ད་འདི་ཀརྨ་སྒར་བྲིས་རེད། འདི་སྨན་བྲིས་རེད། ཧ་ལ་སྨན་བྲིས་ལ་ད་མེ་ཏོག་དང་སྤྲིན་པ་དང་དེ་ཚོ་ཡོད་ཁོ་བཞི་གསུམ་བྱས། འདི་ཀརྨ་སྒར་བྲིས་དེ་ལ་ཁོ་ཡུལ་ལྗོངས་དེ་ཚོ་ཐག་རིང་པོ་བྱས། ཚོན་དེ་ཚོ་དཔེ་ཁ་ལག་ད་རྒྱ་མི་གི་ཚོན་འགྲོ་སྟངས་ཡོད་དཔེ་ལའིཊ་བྱས་དང་ཁོ་རང་དེ་འགྲོ་ད་ནི་ཁ་ལག་རེད། ང་རང་ལ་གཙོ་བོ་ད་སྨན་བྲིས་རང་ཁ་ཆེ། སྨན་བྲིས་འདི་ག་ལ་ན་ང་རང་རྨང་གཞི་ཁོ་རང་ནི་སྦྱང་ལས་དུས་ཁོ་རློན་དང་མ་སུང་དང་ཅིག་ཡ་རྩིག་པ་ག་ལ་ལྡེབས་རིས་རི་མོ་དང་ད་ཏེ་བོལ་དང་ཨ་འདི་ག་ལ་ཚོན་འདི་ཚོ་གཞུང་ཚང་མ་སྨན་བྲིས་ག་ལ་རེད་དོ། དེ་དུས་ནི་ང་རང་ཤུགས་ཆེ་སྨན་བྲིས་ག་ལ་རེད། ད་སྨན་བྲིས་དང་གཙང་བྲིས་ལ་ད་ང་རང་དམིགས་སུ་ག་ནས་ད་དེ་མེད། ད་ངས་ཀྱི་ད་ང་རང་རང་སྨན་བྲིས་ཡིན་ལབ་ཡ་འདྲ་འདྲ་ཡོད་ར། ཡིན་ནའི་ང་རང་ད་ཡོད་རྒྱུ་དེ་སོ་སོ་གི་ད་སོ་སོ་ད་ད་ལྟ་བར་དུ་སྦྱང་རྒྱུ་གི་ད་སོ་སོ་འགྲོ་སྟངས་དང་ག་རེ་སྙིང་རྗེ་འདུག་མི་གཅིག་ཡོད་ར། སོ་སོ་ད་ག་རང་གཞུང་གོ་ལ་སྨན་བྲིས་རང་ག་ཡིན་རེད། དེ་ནི་ད་ལྟ་ཐང་ག་བྲིས་ཡ་གི་གང་ལྟར་ཐང་བྲིས་སྒྱུ་རྩལ་ལབ་ར། ཐང་བྲིས་སྒྱུ་རྩལ་དང་ང་ཚོ་ཐང་ག་བྲིས་ཡ་གི་རིག་གནས་དེ་གལ་ཆེན་པོ་ག་ཚོད་ཙམ་མཐོང་གི་འདུག་ད་འདི་ངས་འདུག་ཟེར་ན་གལ་ཆེན་པོ་རེད་བསམ་གི་འདུག་ག་ཅི་ལབ་ན་ང་རང་ཚོ་བོད་པའི་གི་ད་མི་རིགས་ཀྱི་ད་འདི་ཁ་ལག་ར་སོ་སོ་གི་རིག་གཞུང་ཅིག་ད་ཐང་ག་ཡོད་ར། དེ་ད་ཁ་ལ་ཉུང་རུ་ཉུང་རུ་འགྲོ་ག་ལ་ན་འདུག་ང་ར་བསམ་ན་ད་མི་ཁ་ཅིག་ན་ལྷ་བྲིས་ལ་དེ་ཉི་མ་གང་ས་བསྡད་དགོས་ར། ཁོ་དེང་སང་ད་གཞོན་སྐྱེས་དང་ཅིག་ཡོད་ར། དེ་ཚོ་ཞེ་དྲག་བསྡད་ལ་དེ་མི་འདུག་ག་མཐུན་རྐྱེན་ཡག་དྲགས་ཕྱིའི་རྣམ་པ་དེ་ཚོ་ཡག་དྲགས་ར། བས་འགྱུར་བ་འགྲོ་འདུག་ད་བསྡད་ཐུབ་མི་འདུག་འདི་ལྷ་བྲིས་བྱས་ལ་བས་ད་རྐུབ་བཙུགས་ན་མ་ཤེས། ཁོ་ཡར་རྒྱས་འགྲོ་གི་མ་རེད། ཁོ་ཤེས་ཀྱི་མ་རེད། དེ་ལ་དེ་ཏིས་ད་ཁ་ལོག་ར་དེ་ཚང་ཉམས་ཆག་ཡོད་འགྲོ་འདུག་ཉམས་ཆག་ཉུང་རུ་ཉུང་བྱས་ནི་སྤྱིར་བཏང་ཧི་མ་ལ་ཡ་རིགས་དང་ཅིག་ཡོད་ར། ད་དེ་ཚོ་ཏིས་ད་དོན་སྣང་དང་ནེ་པ་ལི་དེ་ཚོ་དོན་སྣང་མང་ང་འགྲིག་འདུག་ག་ཅི་ལབ་ན་དེ་ད་ཁོང་ཚོས་ཁོ་རང་ཚོས་ཀྱི་ལྟོ་གོས་ཐོག་ལ་དང་ད་དངོས་གནས་ཀྱི་སོ་སོ་རིག་གཞུང་ག་ལ་ད་ཁོང་ཚོས་བསམ་བློ་ངས་ཁག་པོ་རེད་བསམ་གི་འདུག་ར། ཤུགས་ཆེ་ཁོ་རང་ཚོ་ད་ལྟོ་གོས་དོན་དག་བྱས་ཡང་སོ་སོ་གི་ད་དཔལ་འབྱོར་དང་དེ་ཚོ་གཅིག་ཡོད་ར། དེ་ཚོ་ལ་མཐོང་ཡོད་དུས་དཔལ་འབྱོར་ལ་ད་ཐང་ག་ལ་དེ་ལ་ཁོ་དཔལ་འབྱོར་ཝེ་ལུ་ཅིག་ཡོད་ར། ད་པེ་ཤ་གི་ཝེ་ལུ་དེ་ཡག་པོ་ཡོད་དུས་ཤུགས་ཆེ་ཁོང་ཚོས་གི་ད་དེ་བྱས་ཅིག་ཡོད་སྦྱང་ཡས་དང་ཁོ་རང་ཚོ་གི་ད་ཚོང་ག་ལ་ད་ཨ་རི་ག་ལ་སྤྲོད་ཅིག་ཡོད། དེ་ལས་དེ་ད་དེ་ཉམས་ཆག་ད་འགྲོ་གི་འདུག་ང་ར་དུ་མཐོང་སྟངས་ད། དེ་ནས་ད་ལྟ་ཁྱེད་རང་འདྲ་བོ་ཡིན་ན་ཐང་ག་བྲིས་པ་ཙམ་མ་ཡིན་པ་ཡང་མི་གཞན་པ་ལ་ཐང་ག་སློབ་ཡ་དང་དེ་འདྲའི་མང་པོ་བྱེད་ཀྱི་འདུག་ཁྱེད་རང་གིས་ཐང་ག་བྲིས་སློབ་ཡ་དེ་ག་དུས་ཟིན་ནས་འགོ་བཙུགས་ཡོད་མེད་དང་ཨ་ནི་ད་ལྟ་བར་དུ་སློབ་མ་ག་ཚོད་ཙམ་ཐོན་ན། ང་ད་རྡ་རམ་ས་ལ་འཚར་ལོངས་བྱས་ནས་རྡ་རམ་ས་ལ་ལོ་མང་པོ་བསྡད་དུས་ད་ལྷ་བྲིས་མང་པོ་བྱེད་དུས་ད་ང་སོ་སོའི་ལྷ་བྲིས་ཡོད་དུས་ད་ཁ་ར་ད་ངས་ང་ར་གིས་ད་གོང་ས་མཆོག་གི་བཀའ་དྲིན་གྱིས་ད་བཀའ་སློབ་མང་པོ་གིས་ད་སོ་སོ་རིག་གཞུང་དང་དེ་ཚོ་ལས་དུས་ད་ང་ལོ་15་20་སུ་སྦྱངས་དུས་སྦྱངས་དགེ་རྒན་བ་ལ་ལས་ཀ་མང་པོ་བྱེད་དུས་ང་རང་ཡིན་ན་བསམ་བློ་ཞིག་འཁོར་སོང་ད། དེ་སོ་སོ་རང་གི་རིགས་ད་མི་བ་ལ་དུ་ད་ལྟ་བར་དུ་ལས་ཀ་བྱེད་བསྡད་ན་ས་ཅིག་ཁ་ལོག་ར་ད་སོ་སོ་གི་མི་ཚེ་ནང་ཅིག་སྦྱང་རྒྱུ་དེ་ལ་ཅིག་ལ་ཁ་ར་ད་མི་ལ་བསླབ་པས་མ་སོང་ན་ཅིག་ཡོད་ར་སོ་སོ། དེ་ནི་མ་ནི་ལྷ་བྲིས་མང་ཆེ་ནེ་པ་ལི་དེ་ཚོ་གི་ད་དབྱིན་ཇི་དེ་ཚོ་ལ་ཕྱིའི་བློ་དེ་ཚོ་ལ་བསླབ་མི་ཤེས་བསླབ་སྟངས་དེ་ཚོ་མཐོང་དུས་སོ་སོ་བློ་ཕམ་མེད་ཅིག་ཡོད། སོ་སོ་རིག་གཞུང་དེ་ལས་སླ་པོ་ཞིག་བསླབ་ཀྱི་ལ་སོགས་པ་ཅིག་ཡོད། འགྲོ་སྟངས་གཞུང་མེད་རྒྱུ་འདྲ་ཅིག་ཡོད། སོ་སོ་རང་དབང་ཡོད་པ་འདྲ་ཅིག་ལ་ཚོར་སྣང་དེ་སླེབས་དུས་ད་ངས་ང་རང་ན་ཡི་ད་འོ་དེ་འགྲིག་མི་འདུག་བསམ་པ་ཚོར་སྣང་ཅིག་ཡོད་ར། སྦྱང་མཁན་ནི་མང་པོ་སླེབས་འདུག་ད་སྦྱང་མཁན་མང་པོ་ད་ལུང་པ་ད་དོན་སྣང་ཐང་ག་ལ་དེ་ལ་ཐང་ག་ལ་དེ་ད་ཕྱི་ད་མི་ཡོད་ར། ད་ཐང་ག་ལ་དེ་ཊི་བེ་ཊན་ཐང་ག་པེན་ཊིང་ལབ་དགོས་རེད། འདི་ལ་དེ་ད་ཅིག་དུམ་དེའུ་འགྲོ་ཅིག་ཡོད། འདི་ལ་ བེ་ལུ་མ་སོང་ན་ཁ་མ་སོང་ན་ད་ཅིག་ཡོད་ར་ཁག་པོ་མེད་རྒྱུ་ཅིག་རྣམ་པ་འདུག་ཅིག་ཡོད། དེ་ཡང་ཁག་པོ་ཡོད་ར། དེ་ཁོ་ཚོ་གི་བསླབ་སྟངས་དེ་དཔེ་དུམ་དེའུ་བསླབ་ཐིག་ཚད་དང་ཐིག་གསུམ་ཁེ་ཀུ་ཅིག་མེད་རྒྱུ་ཡོད། ཚོན་དེ་ཚོ་ཁོ་རང་ཚོ་ག་རེ་ཅིག་ཡོད་ར། འདི་ལ་དུས་ཨིན་ཇི་དེ་ཚོའི་བསམ་བློ་འཁྱེར་སྟངས་ལ་ནི། དེ་ཐང་ག་ལ་དེ་སོ་སོ་རང་དབང་འགྲོ་ཞིག་རེད་འདུག་བསམ་རེད། ལས་སླ་པོ་མི་འདུག་ད་ལས་སླ་པོ་ཡོད་རྒྱུ་རུ་རྣམ་པ་རུ་ཞིག་ག་རེ་བྱེད་ཀྱི་འགྲོ་ཞིག་ཡོད། ཨེ་འདྲ་འགྲོ་ཞིག་ཨེ་འདྲ་ད་ང་རའི་མཐོང་སྟངས་ད་དེ་མ་རྡ་རམ་ས་ལ་ལ་མང་པོ་མཐོང་དུས། ང་རང་ཡིན་ནའི་ད་ངས་ལོ་མང་པོ་དགེ་རྒན་བ་ལ་ལས་ཀ་བྱས་ནས་མང་པོ་བསྡད་རེད། སོ་སོ་རང་གིས་ཅིག་བྱས་ན་མ་ཤེས་དངོས་གནས་སོ་སོའི་རིག་གཞུང་དེ་ཐང་ག་ལ་དེ་དངོས་གནས་ཁོ་ར་ཉམས་ཆག་འགྲོ་གི་འདུག་བསམ་པ་འགྲོ་ཅིག་ཨ་ནི་མིའི་མཐོང་སྟངས་ལ་ཐང་ག་ལས་སླ་པོ་རེད་འདུག་བསམ་པ་འགྲོ་ཅིག་བསམ་དུས་ནི་ང་རང་ཡིན་ནའི་དགེ་རྒན་ད་2015་ནས་2014་ལ་ནི་ང་རང་ད་ངའི་རྒན་ལགས་ཨ་རི་ལ་ཕེབས་ར། ང་རང་ཚོ་འདི་ག་དུ་ང་རྒྱལ་པོ་ཆུང་ས་བསྡད་པ་རེད། རྒྱལ་པོ་ཆུང་ས་ལས་ཀ་བྱས་བྱས་ནི་ཨེག་ཛི་བི་ཤན་བྱས། དེ་ནས་རྒན་ལགས་ཕར་ཕེབས་དུས་དེ་ང་རྒན་ལགས་ཀྱི་དགེ་ཕྲུག་བ་ལ་ལས་ཀ་བྱས་ནས་ཟླ་བ་དྲུག་བསྡད་ཡིན་པ། དེ་ནས་ང་རང་ད་ངའི་རོགས་པ་ཅིག་ཡོད། ཁོ་རང་གིས་ད་ཁོ་རང་ལྷ་བྲིས་རེད། ཁོ་རང་གིས་ད་ང་ལོ་གསུམ་གྱི་ཀོན་ཊེག་སྤྲད། ད་ཐང་ག་ཆེན་པོ་ཞུ་ཕིཊ་9་ཅིག་ཡོད་རེད་ཡ། ཆུ་ཚོད་གཅིག་ག་ཅིག་ཡོད། ལོ་གསུམ་བྱས་ནས་ངས་མི་མང་པོ་ཞིག་ཉར། ལས་ཀ་བྱེད་མཁན་མང་པོ་ཞིག་ཉར། ལོ་གསུམ་ངས་འགྲོ་རེད་ད། དེ་ནས་འདི་སྐབས་སུ་ནས་ངས་ད་ང་རང་དམིགས་ཡུལ་དེ་ངས་ཅིག་མི་མང་པོ་སྦྱང་མཁན་ཡོང་གི་འདུག་ར། སྦྱང་མཁན་ཡོང་དུས་ད་ངས་བསླབ་ན་དངོས་གནས་ཕན་ཐོགས་ཐུབ་ཀྱི་འདུག་སོ་སོ་ཅིག་སོ་སོ་མ་སོང་ན་ངས་ཅིག་ཁ་ལོ་མི་བརྩི་ན་ངས་ཅིག་བྱེད། སོ་སོ་རིག་གཞུང་དེ་ལ་ཅིག་ཡར་རྒྱས་འགྲོ་ཅིག་བཏང་གི་འདུག་བསམ་པའི་ཚོར་སྣང་འགྲོ་ཞིག་སླེབས། དེ་ལས་དེ་བསམ་སོང་། ངས་ད་འདི་མུ་མཐུད་ནས་ངས་བྱེད་དགོས་བསམ་སོང་། 2015་ནས་ངས་འདི་སློབ་གྲྭ་དེ་སྒོ་ཕྱེ་རེད། ད་ལོ་9་འགྲོ་བར་དེ་སློབ་གྲྭ་དེ་སྒོ་ཕྱེ་ནས་སྦྱང་མཁན་ད་དཔེ་མང་པོ་སླེབས། ད་ཁོ་རང་ད་ལོ་ཟླ་བ་གཅིག་ནང་ལ་སྦྱང་མཁན་དེ་སླེབས་པ་བྱས་ན་མི་གསུམ་བཞི་ལྔ་སླེབས་ཀྱི་རེད། སི་ཛིན་སྐབས་དུ་ད་མི་10་11་སླེབས་རེད། སྦྱང་མཁན་དཔེ་མང་པོ་སླེབས། ད་དེ་ཚོ་ཤུགས་ཆེ་བོད་པ་ཡོད་རེད་ལ། ཨ་ནི་ལུང་པ་ད་ལུང་པ་ཁུག་ཀྱོག་ཚང་མ་སླེབས་རེད། ད་མི་རིགས་འདྲ་མི་འདྲ་སླེབས། ཚང་མ་ཤུགས་ཆེ་ནང་ཆོས་སྒང་ལ་དོ་སྣང་ཡོད་རྒྱུ་ནི་རྐྱང་རྐྱང་རེད། ང་རང་མཐོང་སྟངས་ད་ཚང་མ་གོང་ས་མཆོག་གི་བཀའ་སློབ་ཉན་མྱོང་མཁན་བྱས། བོད་པ་ལབ་ན་ག་འདྲས་ཅིག་ཡོད་མེད། ཨ་ནི་ད་ཨེ་འདྲས་སྒང་ལ་དོ་སྣང་བྱས། ཁོ་རང་ཚོ་ད་མེག་ལོར་རྡ་རམ་ས་ལ་སླེབས་དུས་རྡ་རམ་ས་ལ་བོད་པའི་གི་ད་དེ་ཨིན་ཝའི་རོན་མེན་ཊི་དུ་ཡོད་དུས་གོང་ས་མཆོག་དེ་ཞུ་དུས་ཁོ་རང་ཚོ་ཡིན་ན་ཐང་ག་ལ་སོང་ན་ཆོས་དང་ཅིག་ཆོས་དང་ཅིག་གཅིག་པ་ཡིན་པ་འགྲོ་གི་ཡོད། ད་ཚོར་སྣང་འགྲོ་ཞིག་སླེབས་ཀྱི་ཟེར་ར། འདི་བྱེད་དུས་འདི་མེ་ཌི་ཊེ་ཤན་འགྲོ་ཅིག་ཚོར་སྣང་སོ་སོ་དཔེ་མེ་ཌི་ཊེ་ཤན་ཊའིབ་འགྲོ་གི་ཡོད། དེ་འདྲ་འགྲོ་ཅིག་ཚོར་སྣང་འགྲོ་ཞིག་ཡོད། ངས་ད་ཡོད་མེ་ཌི་ཊེ་ཤན་འགྲོ་རེད། ད་འདི་བླ་མ་བླ་ཆེན་དེ་ཚོ་སྔོན་མ་ད་སོ་སོ་ཉམས་ལེན་སྒོམ་འགྲོ་མ་གསུངས་ན་དེ་ལ་མེ་ཌི་ཊེ་ཤན་བྱེད་ཀྱི་འདུག་ཤུགས་ཆེ་ཐང་ག་སྒང་ལ་བྱེད་ཀྱི་འདུག་བླ་ཆེན་དེ་ཚོ་ཤུགས་ཆེ་ཐང་ག་བྲིས་བསྡད་དེ་སོ་སོ་ད་ནང་ལ་དུ་ལས་ཀ་ཁ་ལ་བར་སོ་སོ་ལས་ཀ་འགྲོ་ཕྱིན་སྐུ་འགྲོ་ཐང་ག་འགྲོ་བྲིས་ཕྱིན་འདི་ད་དེ་མེ་ཌི་ཊེ་ཤན་འགྲོ་རེད་ད། ཇི་ལྟར། སེམས་འདི་དཔེ་ཀུན་སློང་གཙང་མ་ཞུ་དགོས་བྱས། ཨ་ནི་བསམ་བློ་འདྲ་མི་འདྲ་མེད་རྒྱུ་གོ་ཡ་མེད་རྒྱུ་ད་ག་རང་ལ་བྱེད་དུས་སེམས་གཅིག་ཏུ་འདུན་པ་ཡོད། གཅིག་སེམས་གཅིག་ཏུ་འདུན་དུས་ཚང་མང་པོ་ཞུ་མཐོང་ཡ་ཅིག་ཡོད། སྙིང་རྗེ་བོ་ད་གཅིག་ནམ་རྒྱུན་མ་སོང་ན་མེ་ཏོག་མ་སོང་ན་ད་སོ་སོ་གི་མེ་ཏོག་དང་ཆུ་དང་དེ་ཚོ་གི་ཨི་མོ་ཤིན་འདྲ་མཐོང་ཡ་ཅིག་ཡོད། དེ་ལ་དུས་མེ་ཌི་ཊེ་ཤན་བྱེད་ན་མཐོང་གི་ད་དེ་འདྲ། ད་དེ་ཐང་ག་འདྲ་ཨེ་འདྲ་འདྲ་ཚོར་སྣང་འདྲ་ཨེ་འདྲ་འདྲ་སླེབས་ཀྱི་འདུག་ཁོང་ཚོ་གི། ཐང་ག་འབྲི་མཁན་མང་ཤོས་རྒྱལ་ཁབ་ག་ནས་འདྲ་སླེབས་འདུག་ད་ར་ཤི་ཡན་སླེབས་རེད། ཨ་ནི་ཨི་ཟི་རལ་ལི་སླེབས་རེད། ཨ་ནི་ཡོ་རོབ་ནས་མང་པོ་སླེབས་རེད། ཡོ་རོབ་མང་པོ་སླེབས་རེད། མང་པོ་སླེབས། ད་ཨེ་ཤི་ཡ་ནས་མང་པོ་སླེབས་རེད། ཇ་པན། ཐའི་ལེན། ཝེ་ཏི་ནམ་ཚང་མ་སླེབས་རེད། ཨ་ནི་དེ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ཐང་ག་འབྲི་མཁན་ལ་ལྟ་སྟངས་ག་འདྲས་ཡོད་མེད་ཅིག་དང་། ད་ནང་བཞིན་གྱི་ད་ལྟ་དེ་འདུག་ལྷ་བྲིས་ཤིག་ལ་མཚོན་ན་དཀའ་ངལ་ཆེ་ཤོས་ག་རེ་ག་རེ་རེད་བསམ་འདུག་ང་རང་བསམ་ན་ལ། ང་རང་ད་ལྟ་བར་དུ་མི་ཚེ་ནང་ད་མི་ཚེ་ཕྱེད་ཀ་བྱེད་མཁན་དེ་ལྷ་བྲིས་བྱེད་དུས་དཀའ་ངལ་འདྲ་གང་ཡང་མི་འདུག་སོ་སོ་བླ་མ་དཀོན་མཆོག་མིག་མདུན་ལ་ཡོད་རྒྱུ་རུ་ཚོར་སྣང་སླེབས་འདུག་ར། བར་ཆད་མ་སོང་ན་འདི་ག་རེ་ན་ཅིག་ཅིག་འདུག་ད་ཚོར་སྣང་མ་སོང་ན་ཅིག་ལྷ་ད་མཐོང་མྱོང་ཡོད་མ་རེད། ཡིན་ནའི་སོ་སོ་གི་ཅིག་ག་ལ་བྱ་བ་ཅིག་ག་འགྲོ་ན་དཔེ་བྱ་བ་དེ་ལ་འགྲུབ་བསྡད་ཀྱི་འདུག་ཅེས། ག་རེ་ན་ད་ཅིག་འགྲིག་བསྡད་ཀྱི་སེམས་པ་ན་སེམས་པ་སྐྱིད་པོ་ཡོད་ཀྱི་ཅེས། སེམས་པ་ན་བུ་སུ་དོག་པོ་དང་ཅིག་ཨེ་འདྲ་དེ་ཚོ་མེད་རྒྱུ་བྱས། ཡོད་རྒྱུ་དེ་ཡོད་པ་དེ་ཅིག་ཡ། ཨེ་འདྲ་རུ་ཅིག་ཨེ་འདྲ་དཀའ་ངལ་ཨེ་འདྲ་ད་ང་ཨེ་འདྲ་ཞེ་དྲག་ཞིག་སླེབས་ཁ་ཅིག་ང་སོ་སོ་རང་འཚོ་བ་རང་རྒྱུད་ར་ད་མིན་ལ་ན་སོ་སོ་གཅིག་པོ་ར་ནང་མི་ལ་ན་ཅིག་བུ་ལ་ན་སྐྱེ་དམན་ལ་ན་ཁེ་གུ་ཅིག་མེད་དུས་སོ་སོ་རང་དེ་སོ་སོ་གི་བྱེད་རྒྱུ་ད་ལྟ་ད་ཉི་མ་ཉི་མ་འགྲོ་བསྡད་རྒྱུ་དེ་སེམས་པ་སྐྱིད་པོ་འདུག་ཁ་ཅིག་ན་གཞན་པ་ཆེད་དུ་སོ་སོ་བསམ་བློ་སེམས་པ་ཁོ་རང་ལ་གཞན་པ་ཆེད་དུ་བྱེད་དགོས་ར། ལས་ཀ་ནི་ཞོགས་ཀས་ནས་ཕྱིན་ལངས་ནས་དགོང་དག་བར་དུ་རྩེ་གཅིག་སློབ་ཕྲུག་དང་དུ་ཚོད་སླེབས་དུས་དུ་ཚོད་ལ་གཅིག་བསམ་བློ་རུ་གཅིག་འཁོར་ཡ་རུ་ནས་གཞན་པ་ཆེད་དུ་བྱེད་དུས་ཁོ་རང་འགྲིག་འདུག་ཨེ་འདྲ་ག་ཡ་གང་ཡིན་མི་འདུག་ད་གཞན་པ་ལ་ཡོད་ཀྱི་རེད། ངས་ང་ར་དུ་ད་ངའི་ངོ་ཤེས་མང་པོ་ཡོད། དུ་ཚོད་ཁོ་རང་ཚོ་ཡང་ དཀའ་ངལ་རུ་ད་ཅིག་ཨོ་ཊོ་རག་མ་སོང་ལབ་ཡ་རུ་འདྲ། ད་རག་གི་མི་འདུག་ལབ་ཡ་རུ་འདྲ། ད་ཅིག་ཡོད། ལས་ཀ་མི་འདུག་ལབ་ཡ་རུ་འདྲ། ད་ཨེ་འདྲ་གི་དཀའ་ངལ་ཡོད་ཀྱི་རེད་བསམ་གྱི་འདུག་ང་ཡང་བསམ་བློ་གི་ནང་དེ་ཨེ་འདྲ་རུ་ཅིག་རེད་ད། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ལྷ་འབྲི་མཁན་ཚོ་ལ་ལྟ་སྟངས་ག་འདྲ་འགྲོ་འདུག་རི་སི་པེག་ཡོད། ཡོད། ག་ཟེར་ན་ང་ཚོ་བོད་པའི་ཧ་གོ་ར། དེ་ཐང་ག་ལབ་དེ་ཐང་ག་དེ་སྦྱང་བ་བྱས་ན་ཐང་ག་དེ་ཐང་ག་བྱེད་མཁན་དེ་ཚོ་ལ་ལས་སླ་པོ་མེད་པ་ར། ཁོ་བྱེད་ལ་དུས་ཚོད་མང་པོ་ཞིག་ལོ་མང་པོ་ཞིག་སྤྲད་དགོས་ཡོད། དེ་ངས་མཐོང་སྟངས་རུ་ད་མི་རྒན་པ་དེ་ད་རི་སི་པེག་ཡོད་རེད་བསམ་གྱི་འདུག་ང་ཚོ། དེ་ནས་ཐང་ག་བྲིས་པའི་སྐབས་སུ་ལས་ད་ལྟ་ཚོན་ཁྲ་འདྲ་མི་འདྲ་བེད་སྤྱོད་བཏང་བ་དང་། རྡུལ་ཚོན་དང་ས་ཚོན་དང་། ཨ་ནི་ཁྱེད་རང་གིས་ཚོན་ཁྲ་ག་རེ་ག་རེ་བེད་སྤྱོད་བཏང་དགོས། ད་ད་ལྟ་དུས་ཚོད་འདི་མ་ད་ང་ད་ཤུགས་ཆེ་ཡིན་ས་ཚོན་དང་རྡོ་ཚོན་འདྲ། ད་ད་ལྟ་ང་ཚོ་ད་ཁ་ལོ་ད་ཤུགས་ཆེ་ས་ཚོན་རྡོ་ཚོན་རེད་ཡ། འདི་ལ་དཔེ་མི་འདི་སོ་སོ་གི་ཐང་ག་དེ་ལ་ཝེ་ལུ་ར་ཡ་བྱས་པ། སོ་སོ་གི་ན་མཐོང་མ་སོང་ན་ལས་བྱས་པ་ཐང་ག་དེ་ལ་རི་སི་པེག་མ་སོང་། འདི་ག་ལ་ན། སོ་སོ་རྨང་གཞི་ཁོ་རང་ནི་ད་ག་རང་གི་ཚོན་གཞི་གསུམ་གྱི་སྦྱངས་ནས་སླེབས་ཀྱི་རོ། ཨེ་འདྲ་ལ་ཅིག་ར་ཡ་ལ་དེ་ད་ལྟ་དུས་ཚོད་དེ་མ་དེ་ས་ཚོན་རྡོ་ཚོན་དེ་ཚོ་རག་དེ་ཁག་པོ་རེད་ད། ཚོན་དེ་ཚོ་མང་ཆེ་བ་ག་ནས་རག་གོ་རེད། སྔོན་མ་ཡིན་ན་ང་ཚོ་ཀང་ར་ནས་རག་གོ་ད། ཀང་ར། ད་ལྟ་དུས་ཚོད་དེ་ཀང་ར་ལ་ཚུར་ཨེབ་ལའི་ཁ་ལོ་ཁོང་ཚོ་ཚོང་འདི་ལི་མི་འདུག་ཚོན་དེ་ཚོ། ཨ་ནི་ཤུགས་ཆེ་དང་ལ་དྭགས་དང་ལྡི་ལི་དང་ཡོད་ཀང་ར། ཨ་ནི་ར་ཇི་སི་ཐན་དེ་མ་དེ་ཚོ་ལ་ངའི་རོགས་པ་འདི་ཡོད་ར། དེ་ཚོ་ང་ཀི་ལོ་གཅིག་དེ་ལོ་གཉིས་གསུམ་བཏང་གི་རེད། ས་ཚོན་དང་རྡུལ་ཚོན་དེ་ཚོ་སྤྱིར་བཏང་བཏང་ཁ་ལོས་འགྲོ་ཡོད་རེད། ཁོ་དུས་ཚོད་སྤྲད་དགོས་རེད། ཁོ་དང་པོ་ལ་འུ་ཆུ་མགྱོགས་པོ་བཅད་མར། ཇུས་སྟངས་ལ་ཡང་ཁོ་པིར་དེ་ལ་པིར་ཇུས་སྟངས་ཡོད་རེད། ཁོ་ང་ཚོ་ནམ་རྒྱུན་གྱི་མོ་ཊ་འདུག་ཁྲིད་ཡ་འདི་བཅད་མ་ཁོ་པས་དང་པོ་ལ་འུ་ཆུ་ཡང་དེ་ནས་གོ་ནས་གཉིས་འུ་ཆུ་གསུམ་ལས་ལྷག་བྱས་ཡོད་མ་རེད། ཨེ་འདྲ་སྦྱང་བ། ང་གཅིག་ཚོན་ཚང་མ་བཏང་ཚར་ར། དེ་ནས་བི་ལེཌ་གི་མར་བརྡར་ཡ་ཡོད་རེད་ལ། མང་པོ་ཡོད་རེད། དེ་ཁོ་སི་སི་ཊེམ་སི་ཊེབ་བའི་སི་ཊེབ་ཡོད་ར། ཁོ་འཇམ་པོ་དེ་མ་སོང་ན་ག་རེ་ཡང་ག་རེ་བྱེད་དགོས་ཡོད་མེད། ཀོ་ན་ཀོ་ཡ་ཡོད་རེད་ལ། ཁོ་ནོར་བ་བྱས་ན་ཁོ་བི་ལེཌ་གི་འདུག་སྟོག་ཕྱིན་ཏོག་ཏོག་ཁོ་ར་དགོས་ཡོད་རེད་ས། ཨེ་འདི་དེ་ཁྱད་པར་ཡོད་རེད་ས་ཚོན་ལ། དེང་སང་མང་ཤོས་ག་རེ་བེད་སྤྱོད་བཏང་དགོས་ན། ས་ཚོན་རྡུལ་ཚོན་ཚོན་ཆ་འདྲ་མི་འདྲ་འདུག་ཡ། ཨ་ཅོ་ད། རི་མོ་འབྲི་མཁན་མང་ཆེ་བ་གི། ད་ད་ལྟ་དུས་ཚོད་ལ་ད་ངས་ཤུགས་ཆེ་གི། ད་ནོར་བུ་གླིང་ག་ད་དེ་མ་ལྷ་པའི་ཁ་རྙིང་པ་ཤུགས་ཆེ་ད་ས་ཚོན་བཏང་དགོས་ད། ཁོ་རང་ཚོ་ས་ཚོན་གི་ཝེ་ལུ་དེ་ཧ་གོ་ར། འགྲོ་སྟངས་དེ་ད་ཕྱིས་སུ་གསར་པ་དེ་ཚོ་ཤུགས་ཆེ། ཅིག་དེ་ཙང་ཀེ་མོལ་ཡག་པོ་ཝ་ཊར་ཀ་ལར་ཀེ་མོལ་རྒྱུ་ཆ་ཡག་པོ་སླེབས་ད། དེ་དང་ཨེ་ཀུ་ལིག་ཏུ་མིག་སི་ཨབ་ཕྱིན་བཏང་གི་ད། འོ་འདི་རེད། འོ་འདི་འདྲ་རེད། འདི་མ་སོང་ན་ཁོ་འཇུག་སྒོ་ཆེན་པོ་དཔེ་འདི་ལ་དེ། ཨ་འདི་རེད་ཤིག་གི། འདི་ས་ཚོན་ར། ཨ་ས་འདི་རྡོ་ཚོན་རེད། རྡོ་ཚོན། དེ་ས་ཚོན་དེ། དེ་ཡང་པོ་རུ་བྱེད་ཁོ། དཔེ་དེ་ཞི་ཡོད་འདུག་ར། མ་ད་གོང་ཆེ་ཤོས་ཡ་གོང་ཆེ་ཤོས་ཅོག་ལ་དེ་རེད། ཅོག་ལ་བྱས་ཨ་ནི་དེ་ནས་ལྗང་གུ་དམར་པོ་ལི་ཁྲི་དོ། ལི་ཁྲི་དང་དམར་པོ་དེ་གོང་ཆེ་ཤོས་རེད། ཀི་ལོ་ལ་གོང་ཆེན་པོ་ཡིན། ཀི་ལོ་ལ་གཅིག་འགྲོ་གཅིག་ལ་སྒོར་མོ་2000་ཞིག་ཡོད་ཀྱི་རེད། ཡོ། དེ་ཚོ་མང་ཆེ་བ་སྤྱིར་བཏང་དེ་བ་རག་མ་ར། ད་སྔོན་མ་ཡིན་ན་རག་གོ། ད་དེང་སང་རག་མི་འདུག་དེང་སང་ཤུགས་ཆེ་ལ་དྭགས་དང་ར་ཇི་སི་ཐན་དང་འདི་ཡ། ལྡི་ལི་ལ་ཁ་ཤས་ཅིག་ཡོད་རེད། ཨ་ལེ། དེ་ཚོ་མ་ཟད་དེ་རྡོ་ཚོན་རེད། ད་དེ་ལྗང་གུ་དང་གནམ་སྤང་ཆུ་དེ་ཚོ་ལོགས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 ་ཡོད་རེད། ད་དེ་ཚོ་འདི་ད་ལྟ་འདི་ན་ཆུ་ཡོད་མ་རེད། སྤྲིན་དང་ཚོན་གཅིག་པོ་རེད། ད་རྗེས་ལ་ང་བེད་སྤྱོད་བཏང་ག་འགྲོ་དུས་དེ་ནས་ང་ཆུ་དེ་བླུགས། སྐར་མ་5་བཞག་ཁོ་ལབ་ལབ་ཆགས་ར། ཆུ་དེ་མར་བཤོས། དེ་ནས་སྤྲིན་དེ་བླུགས། བསྣུར་དགོས། ཁོ་བཟོས་ཁོ་ར་ལ་ད་ཆུ་ཆགས་འགྲོ། ཁོ་བསྣུར་ནས་བསྡད་དགོས་མ། ག་ཚོད་མང་བསྣུར་ན་ས་དེ་ཞིབ་འཇམ་པོ་ཆགས་ཡ་བྱེད། ཁོ་འདུག་བཞག་དགོས་ད། དེ་འདྲའི་ཡུན་རིང་མོ་བཞག་ན་འཕྲོ་བརླག་འགྲོ་རེད། འཕྲོ་བརླག་འགྲོ་གི་མ་རེད་ད་དེ། ཨ་ལེ། འཕྲོ་བརླག་འགྲོ་ཡོད་མ་རེད་ད་དེ། འགྲོ་ཡོད་མ་རེད། ཇི་ལྟར་ཐང་ག་ལ་དེ་ངས་ས་ཚོན་བཏང་ཡོད་ར། ད་ཁོ་རས་གཞི་འཕྲོ་བརླག་འགྲོ་ན་མ་ཤེས་ཚོན་དེ་འགྱུར་བ་འགྲོ་གི་མ་རེད་ད། ས་ཚོན་ལ་དེ་ལ་ལྟ་ཡོད་རེད། གལ་ཆེ་ཤོས་ད་དང་པོ་རས་གཞི་དེ་རེད། རས་གཞི་ཡག་པོ་བཟོ་དགོས་ད། རས་གཞི་ག་ཚོད་ཡག་ཡོད་ན་དེ་ཕུ་ལ་བརྟན་པ་ཡོད་རེད། ཐང་ག་དེ་ལོ་མང་བ་དེ་གི་ད། རས་གཞི་བཟོ་ཡས་ལ་ཉི་མ་གསུམ་འགོར། ཁོ་མེན་གནམ་གཤིས་ཉི་མ་ཡག་པོ་འགོར། ཉི་མ་དེ་ཡག་པོ་ཡོད་ན་རས་གཞི་དེ་སྐམ། ཁོ་ཉི་མ་གཅིག་དང་ཕྱེད་ཀ་ནང་ལ་རས་གཞི་བཟོས་ཚར། གནམ་གཤིས་དེ་ཉི་མ་དེ་ཡག་པོ་མེད་ན་ཉི་མ་གཉིས་གསུམ་འགོར། ཁོ་སྐམ་འགོར། ཁོ་ཡ་སྤྲིན་དེ་བྱས་ཏེ་རས་དེ་བྱས་རས་དེ་བཙེམ། དང་པོ་ཐག་དེ་ཚང་མ་འདུག་བཙེམ་གྱི་རེད་བ། རས་བཙེམ། དེ་ནས་ཀ་ར་དེ་དང་སྤྲིན་དེ་སྦེང་། ཀ་ར་དེ་ང་ཚོ་ཁང་པ་བཏང་ཁང་པ་ཀ་ར་བཏང་གི་འདུག་དེ་གཅིག་པ་གཅིག་རྐྱང་རེད་ཁོ། ང་ཚོ་ད་ཁ་སྔོན་མ་ད་གྲོང་གསེབ་ཁ་དེ་མ་བཏང་གི་ད་ད་ལྟ་དེ་ཚོ་སི་མིད་ཁ་བཏང་གི་འདུག་ང་ཚོ་སྔོན་མ་སྔོན་མ་ང་ཚོ་ག་དུ་ཀ་ར་ཅིག་ཌིས་ཊེམ་པར་ལེགས་ཁོ་དང་ཨ་ནི་ཏིང་དེ་སྤྲད་ཨ་ནི་བྱུག་ཨ་ནི་སྐམ། ཨ་ནི་དེ་རྗེས་ལ་ཡག་པོ་ཞིག་སྐམ་སོང་ན་ཨ་ནི་དེ་ནས་ཨ་ནི་རྡོ་ག་ལ་འུར་རྒྱག་དགོས་ད། འུར་རྒྱབ་ཨ་ནི་ཕྱིར། འུར་རྒྱབ་བྱས་ཨ་ནི་གཞི་ནས་ཨ་ནི་ཁོ་དྲི་མ་ཅིག་ཡོད། དྲི་མ་དེ་བརླག་སོང་ན་ཨ་གཞི་ནས་ཨ་ནི་རི་མོ་བྲིས། དྲི་མ་དེ་མ་བརླག་བར་དུ་ཁོ་སྐམ་ཡོད་མ་ད། དེ་ལས་དུ་ཁོ་ཉི་མ་གསུམ་བཞི་དུས་ཚོད་སྤྲད་དགོས་ད་རས་གཞི་དེ། རས་གཞི་དེ་འདྲ་མི་འདྲ་མང་པོ་ཡོད་ད། ཤུགས་ཆེ། ད་ང་འགྲོ་ཅིག་ན། སེའུ་དང་ཁི་རིམ་ཀ་ལར་ཅིག་ཡོད་ར། དེ་ཁ་ཅིག་ན་དེ་གནམ་དང་སྤང་དང་རྡོ་དེ་ཚོ་སྙིང་རྗེ་པོ་མཐོང་ཡ་ཅིག་དེ་ཡོད། ཁ་ཤས་ཀྱིས་ཡང་སེའུ་ཡིན་ཁ་ལ་བ་ད་ཐང་ག་ཅིག་གྲུམ་འགྲོ་འགྲོ་ད་ཡ་མཛེ་ནམ་འགྲོ་ད་འདྲ་ཡིན་ན་སེའུ་དེ་སྙིང་རྗེ་པོ་ཁ་ཅིག་ན་ཁོ་སྤང་དང་ཆུ་དང་གྲུམ་ཡོད་ཀྱི་དུས་ཁོ་རང་བཞིན་སྙིང་རྗེ་པོ་མཐོང་ཡ་ཅིག་ཡོད། འོ་འདྲ་རུ་རེད། ཤན་འབྱེད་བྱེད་ འོ་ཤན་འབྱེད་བྱེད་དེ་འོ་ཚང་མ་ད་དེ་ལྷ་བྲིས་ད་ཁ་ཤས་མ་ཤེས་ཐུང་མ་རེད་ཡ། དེ་ལ་བྱས་ལ་ཉམས་མྱོང་ཞུ་དགོས་ད་སོ་སོ་མང་པོས་ཉམས་མྱོང་ཞུ་བྱས་ལག་བྲིས་ཡག་པོ་བྱས། གཙོ་བོ་གཙོ་བོ་ཐང་ག་བྱས་ལག་བྲིས་ཡག་པོ་དགོས། ལག་བྲིས་ཡག་པོ་ཡོད་ན་ཁོ་ཕི་ནི་ཤིང་ཡོད་ར་ད་ཕི་ནི་ཤིང་ཊཆ་བྱས་དཔེ་ཡག་པོ་བྱེད་ཐུབ། གཙོ་བོ་ལག་བྲིས་དེ་ཡག་པོ་དགོས། སྤྱན་འབྱེད་ཁག་ཤོས་རེད། སྤྱན་འབྱེད་དེ་སྤྱན་འབྱེད་དེ་གི་རྣམ་འགྱུར་དང་ག་རེ་ན་ཅིག་ཡོད་ར་ཚང་མ་སྤྱན་དེ་གི་རྣམ་འགྱུར་དེ། སྤྱན་འབྱེད་ཐ་མ་ཐ་མ་བྱེད་དགོས་རྒྱུ་མཚན་འགྲོ་ཡོད་རེད། དེ་ག་ལ་ན་ད་དཔེ་དཀའ་ལས་ཁག་ཤོས་བྱས། འདི་གི་ད་མེན་ད་ལྟ་ཐང་ག་བཤད་དེ་སྐུ་ཅིག་སྐུ་དེ་བཞེངས་དགོས་ར། ད་སྐུ་དེ་ལ་ཟེར་དུས་ཁོ་ལ་དཔེ་དུས་ཚོད་བཏོན་ཡོད་ད། བཤམས་སྟངས་དང་དེ་ཚོ་ཡོད་ར། དེ་ཚོ་གལ་ཆེན་པོ་ད་སྤྱན་དེ་གལ་ཆེ་ཤོས་རེད། སྤྱན་འབྱེད་སྦྱང་ཡ་ལ་ཁག་པོ་དཔེ་འདུག་ལྟ་ན་ལས་སླ་བོ་ཅིག་བྱེད་ག་འགྲོ་དུས་ར་ཨ་ནི་ཁོ་བྷ་ར་ཤི་པིར་ནམ་བར་0་དེ་0་0་དེ་བྱེད་ག་འགྲོ་ར་ཨ་ནི་ཁོ་ཀོན་ཊོལ་ཞུ་བདེ་བོ་ར། དེ་ཁོ་ལ་པེག་ཊིས་ལས་སླ་བོ་ཡོད་མ་རེད། བྷ་ར་ཤི་དེ་ལ་ཅིག་བཅད་རྒྱག་ལ་ཁོ་དུས་ཚོད་ཞུ་སྟོན་དགོས་ད། ཟླ་བ་དྲུག་ཁོ་བཅད་དེ་སྦྱང་དེ་ར་གཞི་ནས་འགོ་ཚུགས་ད། ཐང་ག་མ་འབྲི་སྔོན་ལ་དཔེར་ན་ཞལ་འདོན་སྐྱོར་ཡ་འདྲ་བོ་དེ་འདྲ་ཡོད་རེད། དེ་བྱས་ད་སྔོན་མ་ད་ཡོད་ད་ཡོད་རེད་ཡ། ད་ང་ཀོ་ལེཇ་ནས་ཕྱིན་ད་ལྟ་བར་དུ་ཡོད་ཨེ་འདྲས་ཕྱིན་མ་མྱོང་ར། ཡིན་ནའི་ང་ར་ད་ཅིག་ཊེབ་རི་ཀོ་ཌར་ནང་ལ་ཞལ་འདོན་དེ་བསྐྱོར་ཨེ་སོ་སོ་དུ་ཕྱིན་དེ་ཡོད་རྟག་པར་ཡོད། དེ་ཞོགས་ཀས་མ་ཕྱིན་སྔོན་ལ་ད་ངས་ད་ཞལ་འདོན་འགྲོ་ཡོད་ར། ཞལ་འདོན་དེ་བསྐྱོར། པ་ནི་ཤ་ཨ་ནི་ཕྱིན་དེ་ཡོད། དེ་ངས་བྱེད་ཀྱི་ཡོད། ད་དེ་བྱེད་དཔེ་གལ་ང་རང་གི་དེ་བྱེད་བ། ད་ཡིན་ནའི་ངས་ད་ལོ་ཀོ་ལེཇ་ནས་ཕྱིན་ད་ལྟ་བར་དུ་དགེ་རྒན་བ་ལགས་ཅིག་ཨེ་འདྲས་མཐོང་ཡ་མ་སོང་ལ་ཨེ་འདྲས་ཅིག་ད་མི་ཐོག་རྙིང་པ་ཡི་ད་བྱེད་སྒོ་ལེགས་འདུག་ར། སྐུ་ཞབས་ཤུགས་གཙོ་བོ་སྔོན་མ་སྔོན་མ་ལྷ་བྲིས་ཚང་མ་ཤུགས་ཆེ་ཆེ་སྐུ་ཞབས་ད། དེ་ཚོ་སྐབས་དུ་ཁོ་རང་ཚོ་ད་མང་ཆེ་ཆུང་ཆུང་ཁོ་རང་ནས་དུས་སླེབས་དུས་དགེ་རྒན་གྱི་བཀའ་དྲིན་གྱིས་དུ་ཡོད་ར། ཧ་གོ་ད། ད་ང་ཚོ་སྐབས་དུ་དགེ་རྒན་ད་སྤྱིར་བཏང་དགེ་རྒན་ད་ཡག་པོ་ཡོད་རེད། ཡིན་ནའི་ད་ཤེས་བྱེད་ད་དེ་ཚོ་གོ་སྐབས་དེ་རག་ཡོད་མ་ར། ད་སོ་སོ་རང་གི་དུས་ལྟ་ནི་ད་སོ་སོ་བསམ་བློ་བཏང་ནི་དུས་བྱས་བྱས་མི་དུ་མི་འདི་ཐུག་ནི་ཡོད། འདི་བྱས་དངོས་སུ་ང་ནི་འདི་བྱུང་མ་མྱོང་། འདི་གི་ལ་ཨ་ཆི་བོ་རེད་ལ་ཡ་དུ་འདི་ད་དགེ་རྒན་གྱི་ཨོ་འདི་ཆི་བོ་རེད་ད་འདི་ཆི་བོ་རེད་ད་འདི་ཆི་བོ་རེད་ད་ལ་ཡ་དུ་འདི་ཡོད། འདི་ང་ཉམས་མྱོང་། ད་སོ་སོ་རང་གི་མི་ཕ་ད་ཚུ་ད་བྱས་ཕ་མི་ཆི་གུ་རྙིང་ཉི་མ་མི་རྙིང་པ་དུ་ཚུ་གི་ཡོད་ར། དུ་ཚུ་གི་ལོ་རྒྱུས་དུ་ཚུ་ངས་ཧ་གོ་དེ་ཨ་དེ་དངོས་གནས་རེད་འདུག་བསམ་པ་འདྲ་བྱས། ཨོ་ནི་དུ་མང་པོ་ཡོད། དེ་ནི་ད་ལྟ་ང་ཚོ་སྲོལ་རྒྱུན་རི་མོ་དང་དེང་དུས་རི་མོ་བྲིས་མཁན་མང་པོ་ཡོད་ར། ཨ་ནི་ཁ་ཤས་ཡང་དེ་འདྲའི་ལབ་འདུག་སྲོལ་རྒྱུན་རི་མོ་དང་དེང་དུས་རི་མོ་གཉིས་ཆ་ལ་མཁས་པ་དེ་འདྲ་ཡོང་སྲིད་ཀྱི་མ་རེད། གལ་སྲིད་ཁྱེད་རང་དེང་དུས་རི་མོ་ལ་དཔེ་མཁས་པ་ཡོད་ན་ཡང་སྲོལ་རྒྱུན་རི་མོ་དེ་ཏག་ཏག་ཅིག་གཙང་མ་ཅིག་བྲིས་ཐུབ་ཀྱི་མ་རེད་ལབ་མཁན་དེ་འདྲ་མང་པོ་འདུག་ད་དེ་ང་ལྟ་ཚུལ། དེ་ངའི་ཐང་ག་དེ་ཡག་མི་དེ་ཐང་ག་ཡག་པོ་ཡོད་ན་ད། སྲོལ་རྒྱུན་རི་མོ་ལ་ཁོ་མགྱོགས་པོ་བྱེད་ཐུབ་མ་རེད། མ་གཞི་སྲོལ་རྒྱུན་རི་མོ་དེ་ལ་མགྱོགས་པོ་ཞུ་དགོས་ར་ཁོ། ཁ་ཡིན་ནའི་ང་རའི་མཐོང་སྟངས་ལ་ར་ཐང་ག་རི་མོ་འདི་བྲིས་མཁན་ལྷ་བྲིས་སྐད་གྲགས་ཚ་བོ་ཅིག་གིས་སྲོལ་རྒྱུན་རི་མོ་བྲིས་ལ་ངས་བྲིས་ཐུབ་རེད་བསམ་གྱི་འདུག་ཁོ་བྲིས་ཐུབ་བསམ་ད། དེང་གི་རི་མོ་དེ་གིས་ཐང་ག་བྲིས་ག་རྒྱུ་ལ་ན་ཁག་པོ་རེད་བསམ་གྱི་འདུག་ཁག་པོ་རེད་བསམ་གྱི་འདུག་ག་ཚོད་མོ་ག་ཚོད་སྐད་གྲགས་ཚ་བོ་ཡོད་ལ་ནི་ར་ཁག་པོ་རེད་བསམ་གྱི་འདུག་ད་ཁོ་གིས་ད་སྦྱང་བ་ཡིན་ན་ད་ལོ་གཅིག་གཉིས་གསུམ་སྦྱང་ན་ཁོ་ལས་སྲིད་ར། ཁོ་རྨང་གཞི་ཡོད་པ་ར། དེ་ཐང་ག་བྲིས་མཁན་གྱིས་དེང་གི་རི་མོ་བྲིས་ལ་ན་ངས་བྲིས་ཐུབ་རེད་བསམ་གྱི་འདུག་ངས་འདུག་ང་རའི་མཐོང་སྟངས་ད། ང་ར་འགྲོ་ཅིག་མ་སོང་ན་ང་ར་འགྲོ་ཅིག་ལ་ད་ཅིག་སྤྲད་པ་བྱས་ན་ར། ངས་འདི་ལ་གོ་སྐབས་ལེན་ཐུབ་རེད་བསམ་གྱི་འདུག་དེ་བྱས་ལ་ཡ་ང་ར་ལ་ཡིན་ན་ཅིག་ཁ་ལོ་གདེང་ཚོད་མ་སོང་ན་ཅིག་ཡ་འདི་ཡོད་བསམ་གྱི་འདུག་འདི་འདྲ་ཞིག་བསམ་གྱི་འདུག་དེ་ནས་ད་ལྟ་ཁྱེད་རང་གིས་ཐང་ག་བྲིས་དུས་ཙམ་པ་ཁྱོད་ལ་ཐང་ག་མངགས་མཁན་མང་པོ་འདུག་འོ་ཌར་བཏང་མཁན་མང་པོ་འདུག་ཐང་ག་དེ་ཚོ་གི་གོང་ཚད་ག་འདྲ་ཡིན་ན་ཡང་ཐང་ག་ཆེ་ཆུང་ལ་དཔག་པའི་རྒྱག་དགོས་ཡོད་ན་ཡང་ཐང་ག་གི་ད་ལྟ་རྒྱུ་ཆ་སོགས་ར་དེ་ཚོ་ལ་གཞི་བཞག་ནས་གོང་ཚད་རྒྱག་དགོས་ཡོད་ན་ག་འདྲ་ཡིན་ན། སྤྱིར་བཏང་ང་ལ་ཨོ་ཌར་སྤྲད་མཁན་ཤུགས་ཆེ་ངའི་སློབ་ཕྲུག་དེ་ཚོ་ད་སློབ་ཕྲུག་ཡོད་ར། སློབ་ཕྲུག་དེ་ཚོ་སློབ་ཕྲུག་ཁོ་རང་ཚོ་བརྒྱུད་ནས་འདུག་ང་ལ་སླེབས་ཀྱི་ཡོད་རེད་ཨོ་ཌར་ཡ། སླེབས་དུས་ཁོ་རང་ཚོ་ད་ངའི་ཤུགས་ཆེ་གོང་ཚད་དེ་ཤུགས་ཆེ་དེ་ཐང་གའི་གི་མེ་ལོང་ཡོད་ར། ད་མེ་ལོང་ག་ཚོད་ཡོད་མེད་གཞི་བཟུང་རེད། ད་མེ་ལོང་18་ཡིན་ན་ཡིན་དེ་ལ་བབས་པའི་གོང་ཚད་ཆེ། མེ་ལོང་28་ཆེ་ཡིན་ན་དེ་ལ་བབས་པའི་ཆེ། འདི་ནང་ལོགས་ལ་སྐུ་ག་ཚོད་ཡོད་ན་འདི་ལ་ཡི་གོང་ཡོད་མ་རེད་ད། ད་ཨིན་ཆི་18་སྤྲེའུ་ད་འདྲ་ཡིན་ན་འདི་ལ་བབས་པའི་སྐུ་མང་པོ་ལིག་ར། ངས་གོང་དེ་ད་ག་ལ་སྐུ་ལ་བབས་པའི་གོང་ག་ཅི་ན་ཁོ་གསེར་ད་དེ་ཚོ་གོང་ཡར་འཕར་བསྡད་ཡོད་ར། དེ་ཙང་གསེར་དེ་ཚོ་གོང་ཡོད་འཕར་བསྡད་སྒོར་མོ་ཨ་ན་གཅིག་ལ་སྒོར་མོ་7500་ཙམ་ཆགས་བསྡད། སྔོན་མ་ཡིན་ན་སྒོར་མོ་5000་ཙམ་རེད། དེ་གམ་ཡར་ཡར་ཡར་འཕར་འགྲོ་དུས་ནི་སྐུ་ཆུ་ཐང་ག་ཆུང་ཆུང་ཡིན་ན་ཁོ་གསེར་ཞེ་དྲག་འགྲོ་གི་མ་རེད། ཁོ་རང་ལ་བབས་པའི་ངའི་གོང་ཚད་དེ་ཏག་ཏག་ཅིག་ཁོ་རང་ལ་ཡོད་ར། ཆེན་པོ་ཡིན་ན་དེ་ལ་བབས་པའི་ཆེན་པོ་རང་གོང་ཚད་འགྲོ་ཞིག་འགྲོ་གི་རེད། ལེ་ལེ། དེ་ནས་ད་ལྟ་བར་དུ་ལོ་མང་པོ་རིང་ད་ལྟ་ཁྱོད་རང་གིས་ལྷ་བྲིས་བྱས་ལྷ་བྲིས་དགེ་རྒན་བྱས་དེ་འདྲ་བྱས་ར། ཕྱི་མིག་ཅིག་ལྟ་དུས་ཙམ་པ་ནི་སོ་སོ་ལ་གྲུབ་འབྲས་ཆེ་ཤོས་དེ་ག་རེ་བསམ། གྲུབ་འབྲས་ད་ཧ་ལ་གི་གྲུབ། ད་ལྟ་བར་དུ་འདུག་ད་སོ་སོ་གི་དེ་བྱེད་ཀྱི་དེ་ར། ཡིན་ནའི་ཧ་ལ་བ་ད་ང་ར་གྲུབ་འབྲས་འཚོལ་ཤེས་དེ། ད་ང་ར་ཡི་བྱེད་རྒྱུ་དེ་ད་ལྟ་ད་ལྷ་བྲིས་བྱེད་ནི་མི་དེ་དགེ་བ་མེད་བསམ་གི་འདུག་ད་བྱེད་རྒྱུ་བྱེད་ར་མི་ལ་ཕན་ཐོགས་ནི་མེད་ཕན་ཐོགས་ཡོད་བསམ་པའི་ཚོར་སྣང་རུ་བྱེད་ཡ། སོ་སོ་ཕན་ཐོགས་ཡོད་བསམ་གི་འདུག་ངས་མི་མང་པོ་ཞིག་ལ་ད་ཚུར་ལ་རི་སི་པེག་རག་རྒྱུ་རི་སི་པེག་སྤྲད་དགོས་ར། དེ་ལ་བབས་པའི་མི་གིས་ཚུར་ག་ཚོད་རི་སི་པེག་དང་ཚུར་དེ་བྱེད་དུས་དེ་གམ་སུ་བབས་པའི་སོ་སོ་གིས་ད་ཁ་ལོག་རེད། ད་ཁ་ར་པ་རའུ་ཌི་མ་སོང་ན་ཅིག་ཡོད་ར། ཨེ་འདྲས་འགྲོ་ཚོར་སྣང་འགྲོ་ཞིག་འདུག་དཔེར་ན་ཁྱེད་རང་གིས་ལྷ་བྲིས་པའི་ནང་ལོགས་ལ་ནི་སྤྱི་ཚོགས་ནང་ལ་ཡང་ངོས་འཛིན་ཐུབ་པ་འདྲ་བོ་དང་བྱ་དགའ་རག་ཡ་དང་གསོལ་རས་རག་ཡ་དེ་འདྲས་བྱུང་མྱོང་ཡོད་ན། ད་ཁ་ལ་ཐང་ག་བྲིས་ནི་ད་ང་ད་ལྟ་བར་དུ་རག་མ་མྱོང་། མང་པོ་འགྲོ་མྱོང་ར། ར་ཇི་ཨིན་ཊར་ནེ་ཤ་ནལ་ཝོག་ཤོབ་དུ་འདྲ་ཡ། ནེ་ཤ་ནལ་ཨིན་ཊར་ནེ་ཤ་ནལ་ཡ་ཝོག་ཤོབ་སྤྱི་བཏང་ཨེ་འདྲ་ག་ལ་ང་མང་པོ་འགྲོ་མྱོང་། ཇེ་པུར། ར་ཇི་སི་ཐན། ལྡི་ལི། འདི་མ་གཏོགས་འགྲོ་མྱོང་ངས། ཁོང་ཚོ་གིས་ཁོ་རང་ཚོ་གིས་ད་སེ་ཊི་ཕི་ཀེ་ཊི་ད་འདྲ་ཡོད། ཨེ་འདྲ། བྱས་དམིགས་སུ་བཀར་ནས་ཨེ་འདྲ་ང་ལྷ་བྲིས་བྱས་ནས་བོད་ཤེས་རིག་ནས་ང་ཅིག་སྨྱོན་པ་འགྲོ་སྤྲད་ད་ཡང་ཇེ་ནེ་རེ་ཤན་ལ་ནི་ཡོད། གཞོན་སྐྱེས་ཀྱི་ཨེ་འདྲ་ད་འདུག་འདུག་སེ་བྱས་ནས་ཨེ་འདྲ་བྱས། སྤྱི་བཏང་ཨེ་འདྲ་གཞན་པ་ནི་གང་མེད། ཐང་ག་ཁོ་རང་བརྒྱུད་ནས་མི་འདི་ང་ལ་གསོལ་རས་རག་རྒྱུ་ནི་གང་མེད། ཨེ་འདྲ་གང་བྱུང་མ་སོང་། དེ་ནི་ད་ལྟ་ཁྱེད་རང་གིས་སྤྱི་བཏང་ཐང་ག་འབྲི་མཁན་མང་པོ་འདུག་དེ་བ་ལ་ཡོན་ཡོན་ལ་མང་པོ་འདུག་ཁྱེད་རང་གི་ཐང་ག་འབྲི་སྟངས་དང་ཁོང་ཚོ་བར་ལ་ཡང་དམིགས་བསལ་མ་འདྲ་བ་དང་ཁྱད་ཆོས་མ་འདྲ་བ་དེ་འདྲ་ཡོད་རེད་ཁྱེད་རང་། དེ་ཡོད་རེད་བསམ་གྱི་འདུག་ག་ར། སོ་སོ་བསམ་བློ་སྐྱེ་སྟངས་རོ། སོ་སོ་སྣང་བ་འགྲོ་རྒྱུ་དེ་བྲིས་རོ། ངས་ཕར་ཕྱོགས་ད་ལྷ་བྲིས་མང་པོ་ཅིག་ཡང་སོ་སོ་དགེ་རྒན་ག་རེ་ཡིན་ན་ཚོན་འགྲོ་སྟངས་དང་སོ་སོ་ག་ནས་རྨང་གཞི་ག་ནས་སྦྱངས་ཡིན་ན་ད་ག་རང་གཞི་བཟུང་འགྲོ་གི་རོ། ང་ཡིན་ན་ང་རང་རྨང་གཞི་ག་ནས་སྦྱངས་ཡིན་ན་ད་ག་རང་གཞི་བཟུང་འགྲོ་གི། ད་ད་ལྟ་ཕྱིས་སུ་སོ་སོ་རང་གིས་ད་ལོ་མང་པོ་ཙམ་སོང་དུས་སོ་སོ་རང་གིས་ད་ཐང་ག་འགྲོ་སྟངས་ཅིག་ཡོད་ར། ད་ཚོན་མ་སོང་ན་སོ་སོ་རང་གིས་ད་བྱེད་དགོས་ར། སོ་སོ་རང་འདི་གི་ད་ནི་ངའི་ཐང་ག་མང་པོ་ཅིག་སོ་སོ་ད་མན་ཌི་མན་ཌི་མན་ཌི་འགྲོ་སྟངས་ཁོ་རང་མན་ཌི་ཡོད་རེད། ཀརྨ་སྒར་བྲིས་ཀརྨ་སྒར་བྲིས་ཁོ་རང་འགྲོ་སྟངས་ཡོད་རེད། ད་ཁོ་རང་རྨང་གཞི་ག་ནས་སྦྱངས་ཡིན་ན་དེ་གཞི་བཟུང་སླེབས་ཀྱི་རེད་བསམ་གྱི་འདུག་ཨ་ནི་སྤྱིར་བཏང་དེ་ད་སྐུ་དེ་ཚོ་ཚང་མ་ད་གཅིག་རེད། སྐུ་ཁྱད་པར་ཡོད་མ་རེད། ད་ལྷ་བྲིས་ག་འདྲས་ཅིག་སྐུ་བྲིས་ན་ཁོ་འགྲོ་སྟངས་གཞུང་གཅིག་རེད། ད་ཡུལ་ལྗོངས་ཅིག་ཡོད་ར། དེ་ཁོ་རང་ཁོ་རང་སོ་ལོགས་ཀ་ལོགས་ཀ་རེད། ད་དེ་ལྷ་བྲིས་ཁོ་རང་ཁོ་རང་གི་འགྲོ་སྟངས་ཅིག་ཡོད་ར། ཁོ་རང་ག་རེ་འབྲིང་པ་ཚོན་ག་འདྲས་ལ་དགའ་ཡོད་མེད་དང་ཚོན་སྐྱ་ལ་དགའ་ཡོད་མེད་དང་ཚོས་ལ་དགའ་ཡོད་མེད་དང་དེ་ཚོ་ཡང་ཁོ་རང་ལྷ་བྲིས་ཁོ་རང་གི་ད་རེད་བསམ་གྱི་འདུག་དེ་ནས་མ་འོངས་པ་ད་ལྟ་ལས་གཞི་རྒྱ་ཆེར་བཏང་ཡ་འདྲ་བོ་དང་འཆར་གཞི་ག་རེ་ག་རེ་ཡོད། ད་ག་ལེ་ག་ལེ་ད་ག་ལབ་དགོས་རེད། ད་གཙོ་བོ་ད་ག་ལབ་དགོས་རེད། འདི་ངའི་སློབ་ཕྲུག་དེ་ཚོས་ད་ག་ལབ་དགོས་རེད། འཛིན་གྲྭ་དེ་ཆེན་པོ་བཏང་ན་ཡག་པོ་འདུག་འདུག་ལབ་འདུག་ཡིན་ནའི་ངའི་དམིགས་ཡུལ་ད་ཡོད། ལོ་གཅིག་གཉིས་གསུམ་རྗེས་ལ་ཡོད། འཛིན་གྲྭ་དེ་ཆེར་བཏང་དགོས་བསམ་འདུག་ཡོད། ག་ལ་མི་མང་རུ་མང་རུ་དེ་ག་ལ་སྤྱིར་བཏང་ངའི་སློབ་ཕྲུག་དེ་ཚོ་ལ་གོང་ཆེན་པོ་མ་རེད། ཁོ་ཕིས་མ་སོང་ན་ཕིས་ཉི་མ་གཅིག་ལ་སྒོར་མོ་500་རེད། ཨ་ནི་ཁ་ལག་བྱས་ཇ་བྱས། ཁ་ཅིག་ངས་གོང་ཁེ་པོ་བཞག་པ་དེ་རྒྱུ་མཚན་དེ་ཁ་ཅིག་ནི་མི་ཕ་ཆོས་དེ་ན་ཁོ་རང་ཚོ་ཅིག་ག་ལབ་དགོས་རེད་ད། སོ་སོ་རིག་གཞུང་སྦྱང་ག་སླེབས་ཀྱི་ཡོད་རེད། སླེབས་དུས་དེ་ངེད་ཀྱིས་བསླབ་པའི་བསླབ་ཀྱི་ཡོད་རེད། སླེབས་དུས་ནི་ཕ་ཅིག་སེམས་ན་ཡོད་ཕ་ཆོས་དེ་ན་ཕིས་ཉུང་ཉུང་དུ་ཅིག་བརྒྱུད་རིམ་དུ་སྦྱང་ཡ་ཅིག་ཡོད། དངོས་གནས་གཏིང་ཟབ་པོ་སྦྱང་ཡ་ཅིག་ཡོད། དེ་བྱས། ཅིག་ཨེ་འདྲ་འདྲ་རེད་ཡ། ཨེ་འདྲ་འདྲ་ཞིག་རེད་བསམ་གྱི་འདུག་ང་ལ་ད། དེ་ནས་ད་ལྟ་ངའི་དྲི་བ་ཚར་སོང་། ཨ་ནི་ད་ལྟ་ང་ཚོའི་བརྒྱུད་ལམ་དེའི་ཐོག་ནས་དམིགས་བསལ་བསམ་ཚུལ་འདྲ་བོ་དང་གསུང་ཡ་ཡོད། ཁ་ལོ་ད། དགའ་བོ་ད་དཔེ་བྱུང་སོང་། ད་འདི་ཁྱེད་རང་ཚོ་ད་ང་དེ་ལ་ངོ་སྤྲོད་བྱེད་ག་འདུག་སླེབས་ར། དེ་སླེབས་དུས་ང་རང་ཡི་དགའ་བོ་དཔེ་བྱུང་སོང་ར། སྤྱིར་བཏང་མི་ད་ག་ལབ་ར་སོ་སོ་ད་ལྷ་བའི་འཛུལ་ཉི་མ་ད་ག་ལབ་འཛུལ་དེ་ངེས་ར་མི་མང་པོ་ཅིག་ཧ་མ་གོ་ར། ཧ་མ་གོ་དུས་ནི་ད་འདོད་ཅིག་ཨེ་འདྲའི་བརྒྱུད་ནས་འདི་སློབ་ཕྲུག་སྦྱང་མཁན་དང་ཨེ་འདྲའི་བོད་པའི་གི་ད་གཙོ་བོ་དེ་ང་དེ་བོད་པའི་ཕྲུ་གུ་དང་བོད་པའི་དང་ཧི་མ་ལ་ཡ་དང་དེ་ཚོ་མང་སླེབས་ན་བསམ་གི་འདུག་ང་རང་ཡིན་སེམས་ན་ཡོད་ར། ག་ཚོད་མང་སླེབས་ཨེ་འདྲ་ངས་སྤྱིར་བཏང་ང་ད་བོད་པའི་ཕྲུ་གུ་ལ་ངས་ཕིས་ལེན་གོ་མ་རེད། ཕྱིས་སུ་ད་ལྟ་བོད་ཤེས་རིག་ནས་འདུག་ལབ་དུས་ཨེ་འདྲ་རེད། སྒོར་མོ་300་ཉི་མ་གཅིག་ལ་སྒོར་མོ་300་ཕིས་འགྲོ་གི་ཡོད། ངས་ཨེ་འདྲ་ཅིག་ཤར་ད། སྤྱིར་བཏང་ཧི་མ་ལ་ཡ་དང་ཨེ་འདྲ་མང་པོ་འདུག་བརྒྱུད་ནས་དེ་བརྒྱུད་ནས་འདུག་བོད་པའི་མང་པོ་སླེབས་ན་ཡག་པོ་འདུག་བསམ་གི་འདུག་ང་རང་ཡི་དོན་ལ། ལགས་སོ། ལགས་སོ། དེ་ནི་ད་རིང་ང་ཚོ་དུས་ཚོད་དང་བསྟུན་ནས་འཚོ་བ་དང་གཏམ་རྒྱུད་ཀྱི་ལེ་ཚན་འདི་ག་མཇུག་སྒྲིལ་ཡིན། རྣམ་པ་ཚོ་ང་ཚོ་ལེ་ཚན་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ཐེངས་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།